དེ་ཡང་ཆོལ་གསུམ་བོད་མིའི་སེམས་ཀྱི་དབྱངས་རྟ་ཐོག་མ་ངག་ལ་གྱེར་མཁན་ནམ། གངས་རིའི་ལྗོངས་ཀྱི་གླུ་ངག་སྒྱུ་རྩལ་བ་ཆེན་མོ། ངེས་པ་དོན་གྱི་གངས་རིའི་གླུ་བ་བསྙོན་མེད་པ་ཁྲོ་ཁོ་བདུད་འདུལ་རྡོ་རྗེའམ་བྱིས་དུས་ཀྱི་གཅེས་མིང་བསྣམས་པའི་གླུ་བ་བདུད་བྷེ་ལགས་ནི། བོད་རབ་བྱུང་16པའི་ས་ཕོ་སྤྲེལ་ལོའི་དབྱུ་གུ་ཟླ་བར་རྨ་ཀླུང་ཕྱུག་མོ་དལ་གྱིས་འབབ་པའི་གནས་མཆོག་སའི་དགེ་བཅུ་ཡོངས་སུ་ཚང་བའི་ཡུལ་གྲུ་སྟེ། རྨ་ཁུག་མགོ་ནོར་བུ་དགའ་འཁྱིལ་ལམ། གླིང་ས་མཐོང་བ་ཀུན་སྨོན་དུ་གྲགས་པའི་འབྲོག་སྡེ་ཆེན་པོ་ཁྲོ་ཁོ་སྨད་མའི་སྔ་སྐོར་ཞེས་པའི་རུ་སྐོར་ནས་ལྟེ་ཁྲག་གི་ས་བོན་ཐོག་མར་གཏོར་ཞིང་། ཆུང་བྱིས་དུས་ནས་ལྷན་སྐྱེས་སུ་མངའ་བའི་མགྲིན་སྔགས་ཀྱི་འགྱུར་ཁུག་དེས་ནམ་མཉམ་རྩེད་གྲོགས་མང་བོ་ཞིག་གི་ཆེས་ཐོག་མའི་རྨི་ལམ་བསྒུལ་བ་དང་བསྟུན། སྤྱི་ལོ་1981ལོར་སློབ་ཆུང་དུ་ཞུགས་ནས་སློབ་སྦྱོང་གི་བགྱི་བ་དོན་དུ་གཉེར། སློབ་ཆུང་ནས་ཀྱང་མགྲིན་ངག་གི་དབྱངས་རྟ་མུར་མཆེད་ཅིང་། དགེ་སློབ་ཚོའི་རེ་སྨོན་དང་བཟང་སྐྱེས་ལྷན་ཅིག་རག་སྐད། སློབ་འབྲིང་ནས་ལྷན་སྐྱེས་ཀྱི་མགྲིན་ངག་ཉན། རྨ་ཆུ་རྫོང་གླུ་གར་ཚོགས་པར་བསྡུ་ལེན་བྱས་ཤིང་། སྐབས་དེར་སྟེས་དབང་གིས་བོད་ཀྱི་རྡུང་ལེན་གྱི་རྒྱལ་པོར་འབོད་པའི་རྒན་དཔལ་མགོན་ལགས་དང་འཕྲད་ནས་རྡུང་ལེན་སྦྱོང་འགོ་བརྩམས། ཁོང་གླུ་ངག་སྒྱུ་རྩལ་ལ་དུངས་ཀ་འགྱུར་མེད་ཅིག་ཡོད་ཁར། ཤེས་སླ་འཛིན་ཆེན་གྱི་བློ་རིག་འཇོན་པོ་དེས་གང་བསླབ་ཚེགས་མེད་དུ་རྟོགས་ནས། རྡུང་ལེན་གྱི་གཞི་རྐང་ལེགས་པར་བཏིང་། དུས་ཀྱི་འགྲོས་དང་བསྟུན་ནས་ཡར་སྐྱེད་དང་གྲུབ་འབྲས་མི་དམན་པ་ཐོབ་ཅིང་། སྙན་གྲགས་ཀྱང་རིམ་བཞིན་རྒྱས་འགོ་བརྩམས་པ་སྟེ། ཆེས་ཐོག་མའི་མགྲིན་ངག་གི་འགྱུར་ཁུག་དེ་མདོ་སྨད་རྨ་ཆུའི་རྩྭ་ཐང་ནས་མཆེད་དེ། ཀན་ལྷོའི་རླུང་འཕྲིན་དང་མཚོ་སྔོན་རླུང་འཕྲིན་སོགས་བརྒྱུད། ཨ་ཁུ་པདྨས་ཐོག་དྲངས་པའི་རྡུང་ལེན་སྐོར་ཞིག་རྒྱ་ཆེའི་ཉན་མཁན་ཁྲི་སྟོང་མང་པོའི་ཡིད་ཀྱི་གསོས་དང་རྣ་བའི་བཅུད་དུ་བཏབ། དེ་དང་ཆབས་ཅིག་ཆེས་ཐོག་མའི་སྒྲ་ཐག་སྣང་རའི་སངས་རྒྱས་དང་བདུད་བྷེའི་རྡུང་ལེན་ཆེད་བསྒྲིགས། བརྩེ་ལྡན་གྱི་གངས་ཕྲུག་ཅོ་ཀའི་དྲུག་འགྱུར་སོགས་རིམ་བཞིན་ཆོལ་གསུམ་གཞིས་བྱེས་ཡོངས་ཀྱི་སྙན་ལམ་དུ་ཕུལ་བར་དགའ་བསུ་དང་ཡི་རངས་ཚད་མེད་ཐོབ་པར་མ་ཟད། ཁོང་ལ་བརྩེ་ལྡན་གྱི་གངས་ཕྲུག་དང་ཅོ་ཀའི་དྲུག་འགྱུར་སོགས་མཚན་སྙན་གྱི་ཆོ་ལོ་གསོལ་ཏེ། བསྔགས་བརྗོད་ཀྱི་མེ་ཏོག་ཕྱོགས་སུ་གཏོར། དེར་མཐུད་ནས་མ་མོའི་སྐྱོ་གླུ་དང་གངས་ཕྲུག་གི་སེམས་པ་གཙོར་བྱས་པའི་སྒྲ་ཐག་གི་སྐོར་དང་། གངས་ལྗོངས་ལ་ཕུལ་བའི་ལྷ་དར་གཙོར་བགྱིས་ཏེ་འོད་སྡེར་གྱི་སྐོར་སོགས་བསྡོམས་པས་བརྒྱ་ཕྲག་ལ་ལོངས་པ་ཞིག་གངས་ལྗོངས་སྐྱེ་འགྲོ་ཡོངས་ཀྱི་མིག་གི་དཔྱིད་དང་རྣ་བའི་བདུད་རྩིར་སིམ་པས། ཡང་བསྐྱར་ཁོང་ལ་གངས་ལྗོངས་ཁུ་བྱུག་ཅེས་པའི་མཚན་སྙན་གྱི་གཤོག་ཏོག་རྒོད་པོ་གངས་ལྗོངས་འཛིན་མའི་མཁའ་རུ་འཕུར། སྒྱུ་རྩལ་གྱི་འཚོལ་སྙེག་གཞན་ཞིག་གིས་རྫོང་གླུ་གར་ཚོགས་པའི་གར་སྟེགས་ལས་བུད་དེ། ལྗོངས་དང་ལྗོངས་སུ་རྒྱུ་བའི་སྲོལ་གྱི་བགྲང་བྱ་གང་མང་ངང་གིས་འདས། དེང་སང་སྙན་གྲགས་རྒྱས་པའི་གླུ་བ་གཡུང་དྲུང་རྒྱལ་དང་ཀུན་དགའ། ཤེར་བསྟན། གངས་ཅན་པ་སྒྲོལ་མ་སྐྱབས་སོགས་ལའང་དངོས་ཤུགས་བརྒྱུད་གསུམ་ནས་བདུད་བྷེའི་གླུ་ཡི་ཤན་ཤུགས་ཐེབས་ཡོད་པ་ནི་སྨོས་མ་དགོས་པ་ཞིག་གོ། ཁོང་གི་གསར་དག་གཙང་གསུམ་གྱི་སྨྲ་བརྗོད་དང་སྙན་འཇེབས་མཛེས་གསུམ་གྱི་མགྲིན་ངག་སྙན་མོས་ཆོལ་གསུམ་བོད་མིའི་ཡིད་དབང་ཅིག་ཅར་དུ་འཕྲོག་པ་ལས། གཞན་ལྷད་མེད་དྭངས་གཙང་གི་གཞུང་རྒྱུད་དང་། འགྱུར་མེད་གཏན་ཚིགས་ཀྱི་རང་གཤིས། རྒྱུ་འབྲས་ཚུལ་སྐྱོང་གི་སྤྱོད་བཟང་སོགས་ལས་ཀྱང་། གང་ན་བདུད་བྷེའི་གླུ་སྐད་ཡོད་ན་དེར་མི་ཚོགས་ཀྱི་འཚང་ཁ་རྒོད་ཅིང་ཉན་མཁན་གྱི་རྣ་བ་གཅོར། རྒན་པ་ཚོ་རྨོངས་པའི་གཟི་ལ་དར་མ་ཚོ་སྤོབས་པས་འགྱིང་། གཞོན་པ་ཚོ་མཚར་བའི་གདེང་ལ་བྱིས་པ་ཚོ་སྤྲོ་བས་འདུར། གང་ན་བདུད་བྷེའི་མིང་བྱང་ཡོད་ན་དེར་ཡོད་ཚད་ཀྱི་མིག་ཟུང་བསྲིངས་ནས་ལྟ་བཞིན་ཡོད། ལག་ཟུང་བསྲིངས་ནས་འབྲི་བཞིན་ཡོད། སེམས་པ་བསྲིངས་ནས་མྱོང་གིན་ཡོད། མདོར་ན། གླུ་བ་བདུད་བྷེ་ནི་དེང་རབས་བོད་ཀྱི་རྡུང་ལེན་སྒྱུ་རྩལ་རིག་གནས་ཀྱི་ཚབ་མཚོན་མི་སྣ་དང་། ཚེ་གང་བོར་རང་སྐད་རང་ཡིག་གི་བརྒྱུད་ལམ་ནས་མི་རིགས་ཀྱི་ལས་དབང་གླུ་རུ་ལེན་མཁན། རྒྱུད་དྲང་གཤིས་བཟང་གི་བོད་མིའི་རང་གཟུགས་མངོན་པར་མཚོན་པས་ན། ཁོང་གི་གླུ་ངག་ཁྲོད་དུ་བོད་མིའི་ཡ་རབས་སྤྱོད་བཟང་གི་ལམ་སྟོན། བླ་སྤྲུལ་དགེ་བའི་བཤེས་གཉེན་གྱི་གདམས་ངག་གནས་དང་དགོན་སྡེ་གྲགས་ཅན་གྱི་བསྟོད་གླུ། མི་རིགས་ཀྱི་ལ་རྒྱ་དང་མི་རིགས་ཀྱི་མཐུན་སྒྲིལ། ཤེས་ཡོན་དང་སློབ་སྦྱོང་གི་སྐུལ་སློང་། སྐད་ཡིག་དང་རིག་གནས་རྒྱུན་འཛིན། འཚོ་བའི་དགའ་སྐྱོ་ཆགས་སྡང་གི་རི་མོ་སྣ་ཚོགས། བོད་ཀྱི་རང་བྱུང་ཁོར་ཡུག་དང་གཅེས་འཛིན་སོགས། ཕལ་ཆེར་བོད་ཀྱི་སྣོད་བཅུད་གཉིས་ན་གླུ་བ་ཁོང་གི་དབྱངས་རྟ་ལ་བརྒྱུས་མ་མྱོང་བའི་གནད་དོན་ཞིག་ལྷག་མེད་པའི་ཚོད་དུ་ཡོད་དོ། བླ་དང་སྲོག་གི་གཟུངས་ཐག་གཅིག་ཅིང་། སྐད་དང་ཡི་གེའི་ང་རོས་སྦྲེལ་བའི་རིགས་མཐུན་གྱི་གཟིགས་མོ་བ་ལྷན་རྒྱས་རྣམ་པ། ཁྱེད་རྣམ་པའི་སྐུ་ཁམས་བཟང་། རེ་སྒུག་གི་ནུབ་ཞག་ཕར་ལ་བསྐྱལ་ཅིང་། འབད་འབུངས་ཀྱི་དམིགས་བྱ་ཁོང་དུ་གཉེར་བའི་གངས་ལྗོངས་ཀྱི་རྨི་ལམ་སྟེ། ཁུ་བྱུག་གི་བརྩེ་བ་ཞེས་པའི་ཆེད་སྒྲིག་དགོང་ཚོགས་ཆེན་མོ་ད་ལྟ་དངོས་སུ་འགོ་བརྩམ་རྒྱུ་ཡིན། འདི་ནི་མི་ཚེ་ཧྲིལ་བོ་གླུ་ངག་སྒྱུ་རྩལ་ལ་བཅོལ་བའི་བྱེད་པོ་ཞིག་གི་རེ་སྙེག་དང་འབད་འབུངས་ལས་ཐོབ་པའི་མངོན་སུམ་གྱི་རྨི་ལམ་ཡིན་ལ། འདི་ནི་དགའ་སྐྱོ་ཆགས་སྡང་དང་ངར་སྐྱུར་ཁ་གསུམ་གྱི་འཚོ་བ་ལས་འཕྱུར་བའི་སེམས་གཤིས་ཀྱི་དབྱངས་རྟ་ཡིན། འདི་ནི་ཐི་གར་འབྲི་མོའི་འོ་བཅུད་དང་སྦྲང་དཀར་རྩམ་པའི་དྲི་ཞིམ་ལས་མཆེད་པའི་དུས་རབས་ཀྱི་སྙན་ངག་ཡིན་ལ། འདི་ནི་གླུ་སྐད་རྩྭ་ཐང་ནས་གྲགས་ཤིང་ཕུགས་བསམ་གངས་རི་ལ་འཁྲིལ་བའི་གླུ་བ་ཞིག་གི་དུང་ཞེན་རྩུབ་པོ་ཡིན། འདི་ནི་བདེན་དོན་མགྲིན་ངག་ལ་བཅོལ་ཞིང་ན་ཟུག་གདངས་དབྱངས་སུ་གྱེར་བའི་རིགས་ཞེན་གྱི་གད་རྒྱངས་ཡིན་ལ། འདི་ནི་ངེས་པ་དོན་དམ་དུ་གནས་ཤིང་ཀུན་ལ་བསྙོན་མེད་དུ་གྲུབ་པའི་གངས་ལྗོངས་ཁུ་བྱུག་སྔོན་མོའི་བརྩེ་བ་ཡིན། ཨ་རོ་ཨ་རོ། དོ་དགོང་གི་གླུ་ལེན་ཆེད་ཚོགས་འདིའི་སྟེང་ནས་འུ་གཉིས་ཀས་མུ་མཐུད་དུ་གྱེར་རིན་འདུག་རྒྱུ་ན། ཨོ། བདེན་གི་བདེན་གི། དེ་ཡི་རིགས་ཅིག་འགྲིག་མེད་གི། བདེན་གི། དེ་རིང་གངས་ལྗོངས་ཁུ་བྱུག་སྔོན་མོའི་གླུ་ལེན་ཆེད་ཚོགས་ཀྱི་དགོང་ཚོགས་ཡིན་ནོ་མ་གཏོགས་གི་ནི་འུ་གཉིས་སྙན་ངག་གྱེར་འདོན་གི་ཆེད་ཚོགས་མ་རེད་རེད། དེས་ན་ད་གངས་ལྗོངས་ཁུ་བྱུག་སྔོན་མོ་གི་གླུ་ལེན་ཆེད་ཚོགས་ཀྱི་གཞུང་དངོས་སུ་ཞུགས་རྒྱུ་ཡིན་རེད། རེད་རེད། ཐོག་མར་ང་ཁྱོད་འདི་ནས་འདྲི་རྒྱུ་ཟིག་ཡོད་ནོ། ཁྱོད་རང་ཉིད་ཡིན་ན་ཆེད་སྒྲིག་དགོང་ཚོགས་རབ་དང་རིམ་པ་ཞུགས་མྱོང་ཟིག། དེས་ན་དོ་དགོང་གི་ཁུ་བྱུག་གི་བརྩེ་བ་ཟེར་གོ་ནོ་ཆེད་སྒྲིག་དགོང་ཚོགས་འདི་ཐུན་མིན་གི་ཁྱད་ཆོས་ཆི་ཟིག་ཡོད་གི། དེ་ཡིན་ན་ང་རང་གི་ལྟ་སྟངས་ཡིན་ན་འདི་སྣ་ཁ་གསུམ་གི་ཐོག་ནས་མི་འདྲ་གི་བསམ་གི་ཡོད། དེ་གང་དག་རེད་ཟེར་གྱི་ན། གཅིག་ཕྱོགས་ནས་སྒྲ་ལེན་ཁང་གི་ནང་ནས་སྒྲ་བླངས་བཏང་ཡིན། དེ་ཁྱེད་རང་གར་སྟེགས་སྟེང་ནས་ངག་བཏང་ཡིན། དེའི་རྗེས་མཐར་ཁ་ཟིག་འགུལ་ནི་ཙམ་ཟིག་མ་ཡིན་པས། ཁོ་རང་གི་ཐད་ཀར་གི་ལེན་གོ་ནོ་འདི་ཆེས་ཕུལ་དུ་བྱུང་བའི་ཁྱད་ཆོས་ཟིག་རེད་བསམ་གི། བདེན་གི་བདེན་གི། དེ་ནས་དོན་ཚན་གཉིས་པ་མ་བོ་ཡིན་ན། རོལ་མོ་གི་སྟེང་ནས། ད་དེང་རབས་ཀྱི་གླུ་གཞས་གང་དང་གང་ལྟ་བུ་ཟིག་ན་རོལ་མོ་གི་རིག་བྱེད་རྣམ་པ་སྣ་ཚོགས་མང་བོ་ཟིག་གིས་བརྒྱན་གྱི་ཡོད་གི་རེད། ཡོད་གི་ཡོད་གི་ཡོད། ཨོ། འདི་པས་དེ་མ་དགོས་པས། རྡུང་ལེན་ཆུང་ཆུང་ཞིག་ལག་ལ་སྐྱོར་ནས་རང་གི་སྐད་ངག་རྐྱང་བས་ལེན་གོ་ནོ་འདི་ངོ་མ་སྐད་ངག་ཡོད་མེད་འདིའི་ཐོག་ནས་གསལ་མོ་ཡོད་ནོ་རྒྱུ་མཚན་གྱིས་འདི་ཡང་ཆེས་ཕུལ་དུ་བྱུང་བའི་ཁྱད་ཆོས་གཉིས་པ་མ་བོ་རེད་བསམ་གོ། རེད་རེད་རེད། ངོ་མ་རེད། དེ་ནས་ཁིར་གི་ཁྱད་ཆོས་གསུམ་པ་མ་བོ་གང་ན་ཡོད་གི་ཟེར་གྱི་ན། དབྱངས་རྟ་གི་ཐོག་ནས་རེད། དབྱངས་རྟ་གི་ཐོག་ནས་ཡིན་གྱི་ན། ད་གཞན་པ་གིས་བླངས་བཏང་ནོ་གི་དབྱངས་རྟ་བསྐྱར་ལེན་ཡེད་གོ་ནོ་ར། དེ་ནས་ད་གཞན་པ་གི་དབྱངས་རྟ་ཡག་པ་བོ་དེ་བོར་གི་བསྐྱར་བཟོ་རྒྱག་གོ་ནི་གླུ་བ་མང་བོ་ཡོད་ག། རེད་རེད་རེད། འདི་པས་གི་དེ་མ་ཡིན་པས། དོ་དགོང་གི་འདིའི་དགོང་ཚོགས་འདིའི་སྟེང་ན་ཁིར་གི་གྲ་སྒྲིག་ཡོད་ནི། གསར་གི་རྡུང་ལེན་སྐོར་ཅིག་ནོ་འདི་ཚོ་ཚང་མ་ཁོ་རང་གིས་བརྩམས་ནོ་དབྱངས་ཏག་ཏག་རེད། དེ་ཡིན་ན་ད་ཐད་ཀར་དུ་རང་གི་དབྱངས་བརྩམས་ནོ་གླུ་འདི་ནས་ཐད་ཀར་དུ་ལེན་ཐུབ་ནོ་འདི་འདི་པས་མ་གཏོགས་འདི་འདྲའི་ཁྱད་ཆོས་ཧ་ཅང་ཨ་མདོའི་ཕྱོགས་ན་དཀོན་མོ་རེད་ཟེར་ངས་སྐད་གསང་མཐོན་པོ་བཤད་བཏང་ནི་ཡིན་ཡ་ད། རེད་རེད་རེད། ངོ་མ་རེད། ང་ད་རུང་བཤད་རྒྱུ་ཡོད། ད་གོང་ནས་གྱེར་མི་ཚར་གི། ཡང་འདི་ནས་བཤད་དུ་འདུག་རྒྱུ་ནས་ཁྱོད། ཨོ། བདེན་གི། མང་སོང་ཟིག། དེས་ན་ད་དེ་མ་ནས་མི་བཤད་རྒྱུ་ཡིན། དེས་ན་ད་ལྟ་འདི་ན་ལྟ་མཁན་དང་ཉན་མཁན་རྣམ་པས་རེ་བ་གི་མིག་ཟུང་ཅེར་བསྡད་ནས་གངས་ལྗོངས་ཁུ་བྱུག་སྔོན་མོ་གར་སྟེགས་སྟེང་གདན་འདྲེན་ནས་འདུག་རྒྱུ་ན་ཅི་མི་ཟེར་ན། རེད་རེད་རེད། རྒྱ་ཆེའི་ལྟད་མོ་བ་རྣམ་པ། ང་ཚོའི་དགའ་སྤྲོའི་ཐལ་སྒྲ་ལྷང་ལྷང་གིས་གངས་ལྗོངས་ཁུ་བྱུག་སྔོན་མོ་གར་སྟེགས་སུ་གདན་འདྲེན་ཞུ། དགའ་བསུ། ངའི་བླ་མ་མཚན་སྙན་ཅན་པོ་ཐུགས་བྱམས་བརྩེ་ཀུན་ལ་ཁྱབ་ཡོད་ཡེ། ལག་ཐལ་མོ་བྲང་ཁ་སྦྱར་ནས་ཡིན། ད་ལྟའི་སྐྱབས་འཇུག་ཞུ་ནས་ཡེ། ཚེ་འདི་ཕྱིའི་སྐྱིད་སྡུག་ཁྱོད་མཁྱེན། ཚེ་འདི་ཕྱིའི་སྐྱིད་སྡུག་ཁྱོད་མཁྱེན་ཡེ། འདི་ཕྱིའི་སྐྱིད་སྡུག་ཁྱོད་མཁྱེན་ཡེ། ངའི་དཔང་པོ་སྐུ་བསོད་ཅན་པོ་ཞིག་ཕྱི་ནང་ཀུན་ལ་ཁྱབ་ཡོད་ཡེ། རྒན་ཞེས་པའི་རེ་བ་བཅོལ་དེ་རུ་བདེ་བའི་གཞི་ལྟར་བཀུར་ན་ཡེ། ནང་ཧི་ནི་ཞབས་བཞག་ཁྱོད་མཁྱེན། ནང་ཧི་ནི་ཞབས་བཞག་ཁྱོད་མཁྱེན་ཡེ། ཞབས་རི་ཆོན་ཆེན། ངའི་སྐྱེས་ལྷ་རྨ་ཆེན་རི་མོ་ཁྱོད་དབུ་རྩེ་དགུང་ལ་ཟུག་ཡོད་ཡེ། བསམ་དབང་དེ་མཆོད་པ་ཕུལ་བའི་སེམས་རེ་བའི་སྐུ་གསུམ་དག་པའི་ཡེ། བོད་ཁ་བའི་སྐྱིད་སྡུག་ཆོན་ཆེན། བོད་ཁ་བའི་སྐྱིད་སྡུག་ཆོན་ཆེན་ཡེ། བོད་ཁ་བའི་སྐྱིད་སྡུག་ཆོན་ཆེན་ཡེ། ཨའོ། བཀྲ་ཤིས་བདེ་ལེགས། བྱིས་པ་སློབ་གྲྭ་གི་མི་གཏོང་སུ་སེམས་ཅན། ནོར་ལུག་རྗེས་སུ་མི་འགྲོ་གཡོ་སྒྱུ་ཅན། ཚོང་ལས་གང་ཡང་མེད་པའི་ལྷད་མེད་ཚོ། བསམ་གཞིག་ཡིན་གྱི་སྟེང་ན་འབྲུག་ཚོ་ལ་རེད། བསམ་གཞིག་ཡིན་གྱི་སྟེང་ན་འབྲུག་ཚོ་ལ་རེད། བྱིས་པའི་ལམ་ལམ་ནི་ནོར་གྱི་རྗེས་ལ་བསྟད། ནི་བརྩེ་བའི་ས་སའི་དོན་དུ་ལགས། མི་ཚེ་དོན་མེད་ཟ་བའི་འབྲོག་པ་ཚོ། བསམ་གཞིག་ག་ལེ་བཏང་ན་འབྲུག་ཚོ་ལ་རེད། བསམ་གཞིག་ག་ལེ་བཏང་ན་འབྲུག་ཚོ་ལ་རེད། བྱིས་པའི་མི་ཚེ་སྐྱིད་འདམ་ནང་དུ་ལྷུང་། བུ་ཕྲུག་ཆུང་བའི་དུས་ནས་གནས་ལ་བཟང་། རྩྭ་ས་སྒོར་ལ་བརྗེ་བའི་འབྲོག་པ་ཚོ། བསམ་གཞིག་ལོ་གཅིག་བཏང་ན་འབྲུག་ཚོ་ལ་རེད། བསམ་གཞིག་ལོ་གཅིག་བཏང་ན་འབྲུག་ཚོ་ལ་རེད། ཨའོ། ཐུགས་རྗེ་ཆེ། རིགས་ལམ་གསེར་གྱི་ལྡེ་མིག་རིག་གཞུང་ཁྲི་ཡི་བདག་པོ་ཡིས། མ་ངེས་མུན་པའི་ཀློང་ནས་མི་འདུག་འཚོལ་དུ་འགྲོ་ཡ། རིགས་ལྡན་མི་དཔོན་ཡིས། མི་འདུག་འཚོལ་དུ་འགྲོ་ཡ། རིགས་ལྡན་མི་དཔོན་ཡིས། དྲང་བདེན་དངུལ་གྱི་གཞོག་བཟང་ངོ་། འབྲི་མོ་ཁྲི་ཡི་བདག་པོ་ཡིས། མ་ལུས་ལས་རིགས་འདམ་ནས་མི་འདུག་འཚོལ་དུ་འགྲོ་ཡ། རིགས་ལྡན་མི་དཔོན་ཡིས། མི་འདུག་འཚོལ་དུ་འགྲོ་ཡ། རིགས་ལྡན་མི་དཔོན་ཡིས། སྔོན་ཐོན་ཟླ་བའི་དཀྱིལ་འཁོར་སྐར་མ་ཁྲི་ཡི་བདག་པོ་ཡིས། མ་ཚོར་ཐབས་ལ་སྲུང་ནས་མི་འདུག་འཚོལ་དུ་འགྲོ་ཡ། རིགས་ལྡན་མི་དཔོན་ཡིས། མི་འདུག་འཚོལ་དུ་འགྲོ་ཡ། རིགས་ལྡན་མི་དཔོན་ཡིས། ཡུལ་འཛམ་བུ་གླིང་གི་བྱང་ཕྱོགས་ན། སྔོན་བོད་རྒྱལ་བཙན་པོའི་གདུང་རབས་ཡོད། མཚན་འོད་སྟོང་འཕྲོ་བའི་གནས་འདིར་བཞུགས། ཁོང་བཙན་པོའི་མཛད་རྗེས་བླ་རི་འདར། ཁོང་བཙན་པོའི་མཛད་རྗེས་བླ་རི་འདར། ཡུལ་ལ་དགེ་བཅུ་འཛོམས་པའི་དུང་ཐང་ན། ལས་རྒྱུ་འབྲས་སྲུང་བའི་མི་རིགས་ཤིག། མཛེས་བརྗིད་ཆགས་པ་ བོའི་ཕོ་བྲང་འདི་ཡོད། སེམས་དད་པའི་གུས་ཕྱག་འབུལ་ས་རེད། སེམས་དད་པའི་གུས་ཕྱག་འབུལ་ས་རེད། གནའ་རབས་འཁྲུག་རྩོད་དབེན་པའི་གངས་ལྗོངས་ན། བྱམས་སྙིང་རྗེའི་དྲོད་ཁོལ་འཕྱུར་ནས་ཡོད། དུང་ལ་ལྟ་བུའི་པོ་ཏཱ་ལའི། གཙང་རབ་དཀར་ཁ་དོག་བཀོད་ནས་ཡོད། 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 ཧའོ། བཀྲ་ཤིས་བདེ་ལེགས། ནས་གཙོ་བོ་གླེང་གཞི་བསྡུས་པའི་ལོས་ཡིན་འདྲ། ངས་བལྟས་ན་ད་རུང་མ་གླེང་ཐབས་མེད་ཀྱི་མྱི་གཅིག་ཡོད་གི། དེ་སུ་རེད། ད་ལྟ་བསྡུས་པའི་ཐོག་དང་པོ་རྡུང་ལེན་རྩོམ་མཁན་དེ་སུ་ཡིན་ན། ཕལ་ཆེར་དེ་ད་ཅིག་གཉིས་གླེང་དགོས་ཀྱི་རེད། རེད་རེད་རེད། བདེན་པ་རེད། དགེ་རྒན་མེད་ད་ད་སློབ་མ་ཟིག་གང་ནས་ཡོང་རེད། འོ་ལེ། དེ་ཡིན་ན་ད་སང་ཉིན་ང་ཚོ་བོད་གངས་རིའི་ལྗོངས་ན་གཡུ་འབྲུག་བཞིན་དུ་ལྡིར་ཁོ་ནས་རྒན་དཔལ་མགོན་ལགས་རེད་ལ། ལོས་ཡིན་ལོས་ཡིན། རྒན་དཔལ་མགོན་གི་མཚན་སྙན་གྲགས་ཕྱོགས་བཞི་ཁྱབ་བོ་ནི་མི་ཚད་གི་རྡུང་ལེན་མཁན་མང་ང་ཟིག་གསོ་སྐྱོང་བྱས་བཞག་གོ་ཀ། དེས་ན་ཁོ་ང་རང་ཉིད་ཀྱི་བསམ་ཚུལ་ཡིན་ན། བདུད་བྷེ་ནི་ཁོང་གི་བརྩེ་འདང་ཆེས་ཆེ་བའི་སློབ་མ་ཟིག་རེད། དེས་ན་དོ་དགོང་གི་ཆེད་སྒྲིག་དགོང་ཚོགས་འདིའི་སྟེང་རྒན་དཔལ་མགོན་གདན་འདྲེན་ན་ཆི་མོ་རེད། ཡ་རེད། བརྩེ་ལྡན་གྱི་གྲོགས་པོ་རྣམ་པ། ང་ཚོས་རྒན་དཔལ་མགོན་ལགས་གར་སྟེགས་གདན་འདྲེན། ཨོ། བཀའ་དྲིན་ཆེ། དགེ་རྒན་ལགས། ཁྱེད་ཀྱིས་མ་གླེང་སྔོན་ན་ང་ཅིག་འདྲི་རྒྱུ་ཟིག་དེ་ཡིན་ན་སྤྱིར་ཁྱེད་ཨ་མདོ་ལ་མཚོན་སོང་ན་རྡུང་ལེན་པ་ཡོད་ཚད་ཀྱི་དགེ་རྒན་རེད་ཞེས་བརྗོད་ཆོག་ཆོག་རེད། དེ་ཁྱེད་ཀྱི་སློབ་མ་ཚོའི་ནང་ན་མྱིང་གྲགས་ཅན་གྱི་སློབ་མ་ཡང་ད་ལྟ་མང་མང་ཟིག་ཡོད་གི། དེའི་ནང་ནས་སྤྱི་ཚོགས་ན་ཚང་མས་ཁས་ལེན་གོ་ནས། ད་ཡ་མཚན་གྱི་མྱིང་གྲགས་ཅན་པོ་གང་རེད་ཟེར་ན་བདུད་བྷེ་རེད་དོ་འདྲ་ཟེར། དེ་ཡིན་ན་ཁྱོད་རང་ཉིད་ཀྱིས་བདུད་བྷེ་ལ་གདེང་འཇོག་ག་འདྲ་ཟིག་བཟུང་ཡོད། ངས་ཁྱོད་དེ་ཞིག་ཉན་བསམ་གི། བཀའ་དྲིན་ཆེ། ཡ། ཐུགས་རྗེ་ཆེ། བདུད་བྷེ་ནི་ངའི་ལོ་རབས་80འི་ནང་གི་སློབ་མ་དང་པོ་རྒྱབ་གི། གིས་དགའ་སེ་ང་རང་གི་དཔེ་མེད་རྩིས་ཆེ། གླུ་བ་ཁུར་སོ་མང་གྲགས་ཆེ་གི། ང་ཧོན་ད་དགའ་གི། ལྷག་པར་དུ་ད་སང་འདི་ཆེད་སྒྲིག་དགོང་ཚོགས་འདི་ལེགས་གྲུབ་ཡོང་ནོ་ངི་རྟེན་འབྲེལ་ཟིག་ཞུ། བཀའ་དྲིན་ཆེ། ཡ་ཡ་ཡ། ཐུགས་རྗེ་ཆེ། མ་འོངས་པ་ན་ངས་ཁོང་གི་ལུས་ཁམས་བདེ་བ་དང་། སྐད་ངག་སྔོན་ལྟར་ཡག་པ། བསམ་དོན་ཡིད་བཞིན་དུ་འགྲུབ་པའི་བཀྲ་ཤིས་སྨོན་འདུན་ཟིག་ཞུ། ཡ་ཡ་ཡ། ཐུགས་རྗེ་ཆེ། རྒན་དཔལ་མགོན་ཁྱེད་ཡིན་ན་དེ་ད་དོ་དགོང་བརྩེ་འདང་ཆེས་ཆེ་ནོ་སློབ་མ་བདུད་བྷེ་གི་ཆེད་སྒྲིག་དགོང་ཚོགས་འདིའི་སྟེང་ཡོང་ན་ཁྱོའི་སློབ་མ་བདུད་བྷེ་ཆི་ཟིག་གི་ལེགས་སྐྱེས་ཁྱེར་ཡོད། ངས་བཀྲ་ཤིས་སྒྲ་སྙན་རྒྱལ་པོ་ཟེར་རྡུང་ལེན་ཟིག་འབུལ་ཨ། ཡ། ཚང་མས་དགའ་བསུ་གནང་རོགས། བཀའ་དྲིན་ཆེ། ཐོབ་དུས་དགའ་སྤྲོའི་སྙིང་གཏམ་རྣམས་ཤར་མར་དོར་བས། ཉི་མ་ཚེ་རིང་དང་ཟླ་བཟང་སྒྲོལ་མ་ཡང་རང་སེམས་མཐུན་པ་ལས་གྲོགས་སུ་གྱུར་ཏེ། ལྡོག་ཏུ་མེད་པའི་ཆོས་ཉིད་ཀྱི་ཕྱིའི་འབྱོར་མོའི་ལས་དབང་སྐྱོར་དགོས་བྱུང་། གངས་ལྗོངས་ནས་འོང་བའི་སྤུན་ཟླའི་གྲོགས་པོའི་སེམས་ལ་རེ་སྒུག་གི་སྟག་ཚང་ཁ་སྤྲོད་ཀྱི་རྣམ་ཐར་བསྐྱངས་ལ། རྒྱང་རིང་གི་འབོད་པ་དྲག་པོ་ང་དང་ཁུ་བྱུག་གཉིས་ཀའི་གདོང་ལ་དྲངས། ཤར་དུང་རི་ལྷུན་པོའི་དབུ་རྩེ་ནས་ལྷ་བྱ་ཁྲུང་ཁྲུང་དཀར་མོའི་གཤོག་འགྱུར་མཐོང་དུས། དུས་ཀྱི་གངས་དཀར་ལྷ་མོའི་འབོད་སྒྲ་སྙན། ཡ་རོ་ཡང་བསྐྱར་རྒྱུ་ནི། ཨོ་ཡང་བརྗེད་སོང་ཟིག་ད་མཚམས་ཟིག་འཛིན་ནི་མེད་དུས་ང་དེ་མོ་ཟིག་བཀའ་དྲིན་ཆེ་གོ་གྲོགས་མོ། ཡ་ཡ་ཡ། དེ་ན་ད་ཨ་ནི་ཡང་བསྐྱར་དགེ་རྒན་བདུད་བྷེ་ལགས་གར་སྟེགས་གདན་འདྲེན་ལས་ད་རེད། ད་ཐེངས་ད་ཅིག་འདྲི་རྒྱུ་ཚོ་ཅིག་དྲི་རེད། རེད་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 རེད། ཡ་ལྟད་མོ་བ་ཚོར་དགའ་བསུ་གནང་རོགས། བཀའ་དྲིན་ཆེ། བཀའ་དྲིན་ཆེ་དགེ་རྒན་བདུད་བྷེ་ལགས། དེ་རིང་ང་འདི་ན་ཁྱེད་ལྟ་མཁན་དང་ཉན་མཁན་རྣམ་པའི་ཚབ་ཡེད་དེ་འདྲི་རྒྱུ་ཟིག་ཡོད་ནོ། གང་རེད་ཟེར་གྱི་ན། སྤྱིར་མྱི་ཟིག་ཡིན་དང་ན། ཁིར་གི་མི་ཚེ་ལ་བརྒྱུད་རིམ་ཟིག་འཚོ་བ་ལ་ངར་སྐྱུར་ཁ་གསུམ་གི་བྱུང་བ་ཟིག་མེད་མཁན་ཡོད་ནི་མ་རེད། དེ་ཚང་མ་གཅིག་གིས་གཅིག་ལ་ཐེ་གཏོགས་ཡེད་དགོས་ན་དཀའ་མོ་ཟིག་རེད། རེད་དྲ་ར་ཁྱེད་ལྟ་བུ་འདྲ་ཟིག་མཚོན་སོང་ན་སུ་ཡིན་ན་དེ་བརྒྱུད་རིམ་དེ་ཨེ་ཤེས་ཡ་བསམ་གྱི་བསམ་བློ་སེ་འགྲོ་ཡོད་གི། དེ་ཡིན་ན་ལ་ལ་ཟིག་གིས་བདུད་བྷེ་སློབ་གྲྭ་འགྱོ་མྱོང་ནི་ཨེ་རེད་ཟེར་འདྲི་ནི་མང་ང་ཡོད་གི། ལ་ལ་ཟིག་གིས་སློབ་གྲྭ་འགྱོ་མ་མྱོང་ནི་འབྲོག་ཕྲུག་རྣལ་མ་ཟིག་ཡིན་ནི་རེད་ཟེར་བྱུང་། དེ་ནས་ལ་ལ་ཟིག་གིས་བདུད་བྷེ་ངོ་མ་ལོ་40འི་ནང་ཟིག་རེད་སོ། 30འི་ནང་ཟིག་རེད་སོ། 50ཐོན་ནོ་ཆི་མོ་ཡང་དེ་ཡང་འདྲི་མཁན་མང་བོ་ཡོད་ནི་མི་ཚད་གི་དེའི་དོན་ན་ངོ་དམར་བྲིས་བཟོ་ངེས་ཡེད་དགོས་ཐུག་དེ་མོ་རེད། དེ་ནས་ད་ད་རུང་དགེ་རྒན་བདུད་བྷེ་ཁྱེད་ལ་ཞུ་རྒྱུ་ཟིག་ནོ་ཆི་ཟིག་རེད་ཟེར་ན། ང་རང་གི་འདང་རྒྱབ་ནོ་ཡིན་ན། གླུ་བ་ཞིག་ཡིན་ན། གྲོང་ཁྱེར་ཞིག་གི་ནང་ནས་མྱི་མང་བོ་འདུས་སྡོད་ཡེད་ས་དེ་མོ་ཟིག་ནས་ཡིན་ན། ངོ་མ་སྐད་ཆེན་ཟིག་ཡིན་ན་མྱིང་གྲགས་ཁ་སླ་མོ་རེད། འོན་ཀྱང་ང་ཚོའི་འབྲོག་ཕྱོགས་ཀྱི་ས་ཆ་ནས་ས་ཀྱོག་ལུང་ཀྱོག་ཟིག་ནས་མྱི་སྐད་ཆེན་ཟིག་ཡིན་ན་ར། ང་ཚོའི་འབྲོག་པ་ཟིག་གི་འདི་ས་གི་ཁྱིམ་ཚང་དང་ཧ་རི་གི་རི་མགོ་གཉིས་བར་ན་སྐུ་མ་བརྒྱུད་པ་མི་གོ་ས་ཟིག་ནས། ཁྱོད་དེ་ནས་ཡར་ར་བྱས་ནས་ཡིན་ན་ཁྱོའི་ཐོག་དང་པོ་གླུ་ཆི་ཟིག་ཡེད་མ་འོང་། ཁྱོད་མྱིང་ཆི་ཟིག་ཡེད་ཀྱག་སོང་། གཙོ་བོ་ང་ཆ་དག་ཞིག་བྱེད་དགོས་གི། དེ་རེད་ལ་གྲོགས་པོ་ཚོ། ད་ང་འདྲ་ཟིག་མཚོན་ན། ཆུང་དུས་ཟིག་ནས་ནི་རང་གི་ཕ་མ་གཉིས་ཀ་ནི་སྐད་ངག་སྙན་མོ་ཅན་གི་དེ་མོ་ཟིག་དེ་གི་ང་རང་ག་འདྲ་ཟིག་ན་ར་ཆུང་དུས་ནས་ཞིག་གི་གླུ་ལེན་གར་རྩེ་དེར་དགའ་རྒྱུ་དེ་མོ་ཟིག་རེད་ད། དེ་དུས་ན་གཅིག་ཞིག་གི་ཞ་ཡི་ཆུང་ཆུང་རེད། གཉིས་སུ་དེ་ཡི་གེ་འདྲ་དེ་མོ་ཅིག་ཅིག་མི་ཤེས་གི། དེ་གི་ད་ལོ་གསར་འདྲ་འདྲ་དེ་མོ་ཡ་ཅིག་རུ་སྐོར་འདྲ་གི་ནང་ཁྱིམ་ཚང་གི་ན་སོང་ཁྱིམ་ཚང་གི་ན་སོང་དེར་གི་ད་ཅིག་དེ་ཡི་གླུ་བ་གླུ་མ་རེ་གི་གླུ་ལེན་གོ་ནོ་སོ་རེ་ཉན་རྩེ་སི་དགོད་སེ་རེ་སོ་ཉན་དེ་མོ། ད་གི་གཞུག་ནས་དེ་གི་རྨ་ཆུ་རྫོང་གི་འདི་ཟམ་སྟོན་ཡེད་གོ་ནི་ལོ་དེ། ད་དེ་ཟམ་སྟོན་གི་གར་སྟེགས་དེ་སྟེང་ང་མི་ཚེ་འདིའི་སྟེང་ནས་ཐེངས་དང་པོ་བུད་ནས་གར་སྟེགས་ཟིག་གི་སྟེང་འབུད་མ་མྱོང་། དེ་ཉི་མ་ཞིག་ངོ་མ་གི་ཅིག་ལྕགས་ལྕགས་ཐ་ཚིལ་དོག་ལང་ཞིག་མ་ཤེས། ད་དེ་ད་ཉན་མཁན་འདི་ལྟ་མཁན་ནང་དེ་ཅིག་ཡག་གི་ཅན་པོ་ཡིན་ན་ཅིག་དགའ་བསུ་བྱེད་གོ་གི། ད་དུས་ཅིག་ཧ་རེ་མི་གོ་གི་ཅིག་ཅིག་མ་ཤེས། ད་ད་དེའི་གཞུག་ནས་དེའི་རྨ་མ་གི་སློབ་ཆུང་གི་ནང་ཅིག་སོང་། ད་དེའི་གཞུག་ནས་སི་ར་གི་ཆ་གི་རྨ་ཆུ་རྫོང་གི་བོད་སློབ་འབྲིང་གི་ནང་ཡོང་། ད་ནི་དེ་ངའི་དགེ་རྒན་ཆེན་མོ་དཔལ་མགོན་དང་འཕྲད་དེ། དེ་གི་དགེ་རྒན་དཔལ་མགོན་གི་རྩིབ་ནས་སྒྲ་སྙན་རྡུང་ལེན་ཟིག་བསླབས་ནི། དེ་གི་དེ་གནའ་ནས་ད་བར་དུ་ད་ཅིག་ རང་གི་གངས་རི་དང་རྫ་རི། རྟ་ནོར་ལུག་གསུམ་མ་བསྟོད་པ། དྲིན་ཆེན་ཕ་མ་བསྟོད་པ། གྲོགས་དང་ན་ཟླ་བསྟོད་པ། ད་ཅིག་དེ་མོ་ཟིག་མིན་ད་ང་ངར་གི་ཅང་བཤད་མི་ཤེས་གི། ད་དེ་མོ་ཟིག་མང་གི་ནུས་ཤུགས་རེ་མེད་གི། དེ་ཡིན་ན་གནའ་ནས་ད་གན་སེ་ཡོང་ནི་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ་དགེ་རྒན། དེ་ནས་འུ་ཟོའི་སྤྱི་ཚོགས་ཀྱི་ཁྲོད་ནས་གླུ་འདི་ཉན་གི་བསྡད་ན་ཉན་ད་ཉན་གི་དང་མ་ཅིག་སྙན་ནི་འདྲ་འདྲ། བར་ཚིག་སུན་ནི་འདྲ་འདྲ། དེ་མོ་བྱུང་རྒྱུ་ཟིག་ཡོད་གི། ལ་ལ་ཟིག་ཅིག་ཉན་བཏང་ན་སྐབས་དེ་ཅང་མ་ཤེས་ན་ར་གཞུག་ཟིག་ནས་ད་ཕྱིར་ར་ཅིག་ཉན་ན་ཨ་རོ་འདི་ཅིག་སྙན་ཟིག་བསམ། འོར་གི་ཉན་བསམ་གྱི་རེ་ཡོད་གི། དེ་ལྟ་བུ་མ་ཡིན་པའི་ཁྱོའི་གླུ་འདི་དང་པོ་ནས་བླངས་ད་ལས་ད་རག་གོ། སྙན་ཟེར་རྒྱུ་དེ་མཚམས་མ་ཆད་ལ་རྒྱུན་པར་གི་ང་དང་ང་ལྟ་བུ་མི་མང་བོ་ཞིག་གི་རྣ་ལམ་སྙན་མོ་ཟིག་ཡིན་དང་ཟིག། ཡིན་ནི་མི་ཚད་གི་དེ་རིང་ཁ་སང་ཁྱོའི་སྔོན་ཆད་གི་སྒྲ་ཐག་དང་འོད་སྡེར་ཚང་མ་སུ་ར་བཙལ་ད་ལས་འོར་གི་སྔོན་ཆད་གི་དུད་པའི་རྡུང་ལེན་ཨེ་ཡོད་ལ་ཟིག། ཚང་མས་དུ་བཙལ་འདུག་གོ་ནི་སྐབས་དེ་མོ་ཟིག་ཐོན་འདུག། ཡིན་ན་དེ་རིང་ཁྱོད་འདི་ནས་གསར་བ་མང་ང་ཟིག་བླངས་ད་ད་ཆ་བཀའ་དྲིན་ཆེ། ད་རུང་རྗེས་ན་གསར་བ་གྲ་སྒྲིག་ཡོད་གི། འོན་ཀྱང་སྔོན་ཆད་གི་རྙིང་བ་སྐོར་ཞིག་ལེན་རྒྱུ་ངས་དེ་རིང་རེ་བ་ཡིན། ཁྱོད་ཆི་ཟིག་ལོངས་ཟིན་ན་ཁྱོད་དུ་བློ་འགྱུ་བ། ད་མི་འགྱུར་རུང་དོ་དགོང་ད་འགྱོ་ཁ་ཟེར་དགོས་ཀྱི་རེད། མིན་ད་འགྲིག་གི་མ་རེད། བཀའ་དྲིན་ཆེ། ཡ། རྒྱ་ཆེའི་ལྟད་མོ་བ་རྣམ་པ། སྒམ་ཆུང་འདིའི་ནང་ན་གངས་ལྗོངས་ཁུ་བྱུག་སྔོན་མོའི་སྔོན་ཆད་བླངས་ཟིན་པའི་གླུ་གི་མིང་མང་ང་ཟིག་བྲིས་བཞག་ཡོད་གི། ཡིན་ན་ཡང་ད་དུས་ཚོད་ཀྱི་དབང་གིས་དོ་དགོང་ཚང་མ་ལེན་དགོས་ན་ཧ་ཅང་དཀའ་མོ་རེད། དེ་གི་འདིའི་གཞུག་ནས་ལྟད་མོ་བ་བཞི་ཡར་གར་སྟེགས་ཡོང་བ། སྒམ་ཆུང་འདིའི་ནང་ནས་རང་གི་འདེམས་ཤོག་དེ་ནི་གླུ་བཞི་གི་མྱིང་བྱང་ལྟར་དུ་གླུ་བཞི་བོ་ཐད་ཀར་དུ་ལེན་རྒྱུ་ཡིན། དེ་ན་ལྟད་མོ་བ་བཞི་ཡར་འདིའི་གར་སྟེགས་སྟེང་ཡོང་རྒྱན་ཤོག་འཐེན་ན་ཆི་མོ་རེད། ཨའོ། དེ་ད་ཉན་ཚུལ་རེད། གར་སྟེགས་སྟེང་ང་མྱི་བཞི་ཤོག་ཟིག་ཡོད་གི། འདིའི་ནང་ན་སྔོན་ཆད་གི་རྡུང་ལེན་པ་རྙིང་བོ་མང་བོ་ཟིག་ཡོད་ནི་ནང་གི་ད་སྣ་ཁ་བཞི་ལོངས་འདུག་ལ། ཁ་བྱང་གང་ཡིན་ན་དེ་ལེན་རྒྱུ་རེད་ཟེར་གོ། ད་ད་ཞེ་གི་ཡག་གི། འོར་གི་དགའ་བསུ་བྱ་དང་ཀིར་རྒྱོབ། ཡ། ད་སུ་ཡོང་རྒྱུ་ཡར་ར་ཤོག། ཨོ། རེད་རེད་རེད་རེད། ད་རང་རང་གི་རྒྱན་ཁོག་གི་ནང་ནས་བླངས་བཏང་ནོ་གླུ་ཚིག་རང་རང་གི་མ་ར་ཤོད་ལ་ཐོངས། བཀྲ་ཤིས་དགེ་མཚན་ཐོབ་རྟགས་རེད། ཁྱོས་བླངས་ནོ་གླུ་གི་མྱིང་བྱང་ང་ཆི་ཟེར་ཡོད་གི། བཀྲ་ཤིས་དགེ་མཚན་ཐོབ་རྟགས། རྨ་ཆུའི་འབྲོང་རྒོད། འཁྱམ་པོའི་གླུ། འཁྱམ་པོའི་གླུ། ཁྱོས་བླངས་གི་མྱིང་བྱང་ང་ཆི་ཟེར། ཁུ་བྱུག་ལ་གསང་བའི་མགུར། ད་ཁོང་ཚོའི་རྒྱན་ཤོག་ལྟར་དུ་ཞུ་ནས་གླུ་ཞིག་ལེན། དགའ་བསུ་དགའ་བསུ། ནགས་ཚལ་སྟུག་པོ་ཁྲོད་ན་རྨ་ཆུང་ཁུ་བྱུག་སྔོན་མོ་སོང་། ཡ་ཡ་ལ་སོང་ཉིན་རེ་འགྲོ་དང་སེམས་ལ་རྨོངས་པ་སྐྱེས་སོང་སོང་། ཡ་ལ་ཡ། འདབ་ཆགས་བྱ་ཡི་ལུས་ལ་ལྷ་ཡི་གསུང་སྙན་བེག་ཆུལ་སོང་། ཡ་ཡ་ཡ་ལ་ལྷོ་མོན་ཕྱོགས་ནས་ཡོང་བའི་ལུས་ལ་ནུས་པ་མེད་དམ་སོང་། ཡ་ལ་ཡ། རོ་ལྡན་མ་ཤར་ཞོག་ནི་ཞབས་ཀྱི་མཛེས་མ་ལེགས་ཀྱང་སོ། ཡ་ཡ་ལ་མགོ་ནག་བོ་འདིར་དགའ་ས་ཁུ་བྱུག་སྔོན་མོ་ཅོག་རེ་སོ། ཡ་ལ་ཡ། ཁྱོད་ ཀྱི་གསུང་སྙན་སྒྲོག་ས་ལག་མན་དར་ཡབ་ཀྱི་མགོ་བཙུགས་སོ། ཡ་ཡ་ལ། གནམ་ལ་ཆར་ཆུ་མང་། ས་ལ་བཙོག་ཆུ་རྒྱས་སོང་སོ། ཡ་ལ་ཡ། སྐྱིད་པའི་སྤང་ལྗོངས་སྟེང་ནས་དགའ་བའི་དགའ་སྤྲོ་འཆམ་གི་སོང་སོ། ཡ་ཡ་ལ། བརྩེ་བ་ཡང་ཡང་བརྩེ་བའི་སྨོན་ལམ་ནན་ཏན་འདེབས་པོ་སོ། ཡ་ལ་ཡ། བརྩེ་བ་ཡང་ཡང་བརྩེ་བའི་སྨོན་ལམ་ནན་ཏན་འདེབས་པོ་སོ། ཡ་ལ། བཀྲ་ཤིས་བདེ་ལེགས། མི་མང་ལ་མ་ཆེ་འགྲོ། ཡོད་ཟེར། འབྲོང་རི་ན་འདྲ་བའི་དཔའ་མིང་ཡོད། དཔའ་རྟགས་ཁྲི་བོ་ཅི་ཡུལ་ནས་ངོམ། ལྷ་མོ་ང་ཡི་ཕ་ས་ཡིན་ཡ་ཡ། ལྷ་མོ་ང་ཡི་ཕ་ས་ཡིན་ཡ། ངའི་མིང་ལ་གངས་ལྗོངས་ཁུ་བྱུག་ཟེར། བྱ་ཡི་ཁུ་བྱུག་འདྲ་བའི་གསུང་སྐད་ཡོད། གསུང་སྙན་མོ་གངས་ཅན་བོད་ལ་སྒྲོག་ནགས་རྒྱ་རྫོང་ང་ཡི་ཕ་ས་ཡིན་ཡ། ནགས་རྒྱ་རྫོང་ང་ཡི་ཕ་ས་ཡིན་ཡ། ངའི་མིང་ལ་ཆོ་གའི་དྲུག་འགྱུར་ཟེར། ཕྱིའི་ཆོ་གའི་དྲུག་འགྱུར་ངག་ལ་རྫོགས། ངག་སྙན་མོ་དབྱངས་ལྟ་བུ་ནན་ཐར། སྤང་སྔོན་མོ་ང་ཡི་ཕ་ཡུལ་ཡིན་ཡ། སྤང་སྔོན་མོ་ང་ཡི་ཕ་ཡུལ་ཡིན་ཡ། དཔེ་ཚོགས་འདིའི་སྟེང་ཕྱོགས་བཞི་མཚམས་བརྒྱད་ཀྱི་མཁས་པ་མང་བོ་གི་རྟེན་འབྲེལ་ཞུ་ཡིག་མང་བོ་ཟིག་བསྐུར་ཡོད་གི། རེད་དྲ་ན་དེའི་ནང་ནས་ངས་སྣ་ཆ་ཚིག་འདི་ནས་འདོན་རྒྱུ། རྣམ་པ་ཚོས་དགའ་བསུ་ཞུ་རོགས། བོད་ཀྱི་སློབ་གསོ་བ་ཆེན་མོ་ལྡོང་ཡོན་ཏན་རྒྱ་མཚོས་གནང་བའི་ཞུ་ཚིག་གངས་རིའི་གླུ་སྐད་དང་གངས་རིའི་མགྲིན་པ་སྟེ། ཁུ་བྱུག་སྔོན་མོ་ཞེས་སྒང་བ་བོད་ཀྱི་ལྗོངས་འདིར་རྩོད་མེད་དུ་ཁས་ལེན་པའི་རྡུང་ལེན་པ་བདུད་བྷེ་ལགས་ལ་འཚམས་འདྲི་དང་འབྲེལ། ད་ཐེངས་ཁྱོད་ཀྱིས་ཐུན་མིན་ཁྱད་ཆོས་ལྡན་པའི་རྡུང་ལེན་དགོང་ཚོགས་ཤིག་འཚོགས་བཞིན་པ། དེ་ལེགས་འགྲུབ་འོང་བའི་བཀྲ་ཤིས་ཁ་གཡང་འབོད་ཀྱིན་ཡོད། སླད་མར་ཡང་མི་རིགས་ཀྱི་སེམས་ཁམས་མ་བོར་བའི་རྡུང་ལེན་པའི་དེད་དཔོན་ཁྱོད་ཀྱིས་གླུ་སྐད་ལོ་རྒྱུས་ཀྱི་འགྲོས་དང་ལྷན་ཅིག་ཏུ་ཡངས་པའི་ས་ཆེན་པོར་དུས་ནམ་ཡང་ལྷང་ལྷང་གིས་གྲགས་ཐུབ་པའི་སྨོན་འདུན་གཙང་མ་ཞུ། ལྡོང་ཡོན་ཏན་རྒྱ་མཚོས་རྨ་ཀླུང་ཁུག་སོ་གཉིས་པ་ནས་ཕུལ། བོད་ཀྱི་སྙན་ངག་པ་གྲགས་ཅན་འཇུ་སྐལ་བཟང་ལགས་ཀྱིས་གནང་བའི་ཤིས་ཚིག་མགྲིན་པ་སྦྲང་རྩིས་བརླན་པའི་ཁུ་བྱུག་མོས། སྲིད་པ་བོད་པའི་རྣ་བར་དྲི་ཟའི་དབྱངས། རང་ནས་དཔང་དུ་བརྩེགས་པ་དགྱེས་མའི་ཞིང་། ལོངས་སྤྱོད་མཆོག་གི་ཕ་མཐའ་སུ་ཞིག་གཞལ། ཞེས་གངས་ཅན་རྡུང་ལེན་སྒྱུ་རྩལ་བ་ཆེན་པོ་སྐུ་ཞབས་བདུད་བྷེ་ལགས་ཀྱིས་ཆེད་སྒྲིག་དགོང་ཚོགས་ཁུ་བྱུག་གི་བརྩེ་བ་ལ་བཀྲ་ཤིས་རྟེན་འབྲེལ་གཞི་རྟེན་དུ་ཕུལ་བ་ལེགས་ཤིང་། དེར་བརྟེན། ཆེད་ཚོགས་འདི་ཉེས་སྐྱོན་མེད་པར་ལེགས་འགྲུབ་འོང་བའི་སྨོན་འདུན་ཡང་སྙིང་ནས་ཞུ། ཞེས་སྨྱུག་ཐོགས་པ་འཇུ་སྐལ་བཟང་ནས་ཟླ་ཚེས་དགེ་བར་གངས་ཅན་བསོད་གཏོར་ཆེན་པོ་རྨ་རྒྱུད་གངས་ཞོལ་ནས་གུས་པར་དྲངས་པའོ། རྩོམ་པ་པོ་སྒོ་ཡོན་ནས་ཕུལ་བའི་ཤིས་ཚིག་སྐུ་ཞབས་བདུད་བྷེའི་ཆེད་ཚོགས་ལ་དྲངས་པའི་ཡི་གེ། འདི་ནས་ཡར་བརྩིས་པའི་དུས་རབས་སྔོན་མའི་སྨད་ཀྱི་ཆར། གནའ་བོའི་ཐུ་བྷོད་བཙན་པོའི་ལོ་རྒྱུས་ཀྱི་དབུ་འཁྱུད་པའི་ཧི་མ་ལའི་ཚུ་རོལ་དུ། དབྱངས་ཀྱི་མདའ་དར་སྒྲོན་པའི་འབྲོང་གི་དཔའ་སྤོབས་དང་མ་ཡལ་བའི་རྒྱུད་མངས་ཀྱི་སྒྲ་སྙན་རིང་མོ་ཞིག་མཐོ་སྒང་གི་རྨི་ལམ་ལ་མཆེད། གངས་རི་དང་རྩྭ་ཐང་སྤྲིན་པ་དང་ཉི་ཟླ། གཙང་བོ་དང་རླུང་རྟས་མཚོན་པ་ཁྱེར་བའི་གླུ་ཡི་མ་མ་གང་གིས། ལོ་ཟླ་ཁྲི་ཕྲག་གི་པང་ལ་བརྩོན་པའི་སྙེག་པས། ཁ་བ་རི་བའི་མི་དམངས་ཀྱི་ངལ་དུབ་ཁད་ཀྱིས་བསལ་བ་མ་ཟད། རེ་བ་དང་ཡིད་ཆེས། སྨོན་འདུན་དང་དཔའ་སྤོབས་གསར་བ་དབྱངས་ཀྱི་ངར་ལ་གནས་བཅས། དེའི་སྟེང་ནས་མི་རབས་ཕྱེད་ཙམ་གྱི་ཡུན་ལ་མཐོ་སྒང་གི་ཡུལ་དབུས་མཐའ་དག་ལ་གསེར་གྱི་རྒྱལ་མཚན་ལྟ་བུའི་པི་ཝང་གི་སྐད་སྒྲ་མ་འཇགས་པས། ཁ་བའི་མེ་ཏོག་གི་འདབ་ལོ་རེ་རེ་བོད་ཀྱི་སིལ་སྙན་མཛེས་ལ། དེའི་སྟེང་ནས་མི་རབས་ཕྱེད་ཙམ་གྱི་ཡུན་ལ་སྦྲ་ནག་དང་དར་ལྕོག་ལྡེམ་བུར་དང་སྙེ་མ། ནགས་ཚལ་དང་ལྗོན་པའི་ཚོགས་ཡོངས་སུ་ཧད་དེ། དབྱངས་ཅན་དཀར་མོའི་ཆོ་འཕྲུལ་ལྟ་བུའི་ངག་གི་རྦ་རླབས་དེར་ཡིད་ཀྱི་རྣམ་ཤེས་རྣམ་པར་བསྐྱོད། འདི་ལྟར་སྒྲ་ཡི་བྱིན་རླབས་ཞུགས་པའི་སྒྱུ་རྩལ་གྱི་ཆེ་ཆུང་དེ་ཉིད་ནི་བོད་ཀྱི་ཁུ་བྱུག་སྔོན་མོ་སྟེ། རང་ཅག་ལ་ཆ་འདྲིས་ཤིན་ཏུ་མངའ་བའི་སྐུ་ཞབས་བདུད་བྷེའོ། དེ་བས་ཐེངས་འདིར་ཁོང་གི་རྡུང་ལེན་བརྩམས་ཆོས་ཀྱི་བང་མཛོད་ཕྱོགས་སུ་བསྡུས་པའི་ཆེས་ཐོག་མའི་ཆེད་ཚོགས་འདི་ལ། རྟེན་འབྲེལ་བཟང་བོའི་སྨོན་པ་ཀུན་ནས་ཞུས་ཡོད་དེ། ཁོང་གི་བཅོས་མིན་གདངས་ཀྱིས་ཁོ་བོའི་བྱིས་དུས་ཀྱི་ཡིད་དུ་འོང་བའི་མེ་ཏོག་གི་ཞྭ་མོ་དང་ནར་སོན་པའི་འཕུར་སྐྱོད་ཀྱི་གཤོག་པ་ཕྱིས་མྱོང་བས་སོ། ཞེས་པའང་ཕྱི་ལོ་2013ལོའི་ཟླ་11པའི་ཚེས་5ཉིན་དགའ་སྤྲོའི་སྐྱེས་དང་བཅས་རྒྱ་ནག་གི་རྒྱལ་ས་པེ་ཅིང་ནས་སྨྱུག་ཐོགས་པ་སྒོ་ཡིན་གྱིས། སྐྱབས་ཆེན་བདེ་གྲོལ་ལགས་ཀྱིས་ཕུལ་བའི་ཤིས་ཚིག་བདུད་བྷེ་ནི་ང་རང་ཆེས་དགའ་སའི་བོད་ཀྱི་གཞས་པ་ཞིག་ཡིན་པས། ཐེངས་འདིར་ཁོང་གི་ཆེད་སྒྲིག་དགོང་ཚོགས་ཐེངས་དང་པོར་བསྒྲུབས་པ་དེས། བོད་ཀྱི་ཕ་སྐད་གླུ་གཞས་ལ་སྔར་མེད་པའི་གསོན་ཤུགས་ཤིག་སྟེར་བར་སྨོན། དུས་མཚུངས་སུ་བདུད་བྷེ་ཁོང་ཡང་ཚེ་རིང་ལོ་100་ཡོང་བའི་སྨོན་ལམ་འདེབས། སྐྱབས་ཆེན་བདེ་གྲོལ་གྱིས་གུས་པས་ཕུལ་བའོ། རྨ་ཆུའི་འོད་ཟེར་ལགས་ཀྱིས་ཕུལ་བའི་གཞས་ཚིག་གར་སྟེགས་ནས་བདུད་བྷེ་དེ་ནམ་ཡང་ཨ་མདོའི་དཀྲོལ་ལེན་རིག་གནས་ཡིན། ཁོང་གིས་ང་ཚོ་ལ་ཨ་མདོའི་དཀྲོལ་ལེན་རིག་གནས་ཀྱི་རང་རྐྱ་ཐུབ་ལ། ཁྱད་ཆོས་འབུར་བ། ཁྲོམ་ཆེན་ཟུར་གྱིས་གནོན་པ་སོགས་གསལ་ལྷང་ལྷང་གི་བསྒྲགས་སོང་བས། ཕྱི་རབས་དཀྲོལ་ལེན་པ་དག་དེང་རབས་ཀྱི་ཁ་ཕྱོགས་ལ་བཞུར་བས། གླུ་གཞས་ཧྲ་བོ་ཧྲ་བོ་དེར་ཞེན་ཆགས་བྱེད་དོན་མེད་ལ། དེང་གཞས་དེའི་སླད་དུ་དཀྲོལ་ལེན་གྱི་དབྱངས་རྟ་ལྷོད་པོ་དག་དམར་གསོད་བཏང་དོན་མེད། རང་ཉིད་ཀྱང་དཀྲོལ་ལེན་རིག་གནས་ཀྱི་ལག་དམར་ལྟ་བུར་འགྱུར་དགོས་དོན་མེད། མཇུག་མཐར་གངས་ལྗོངས་ཁུ་བྱུག་སྔོན་མོའི་དཀྲོལ་ལེན། མཇུག་མཐར་གངས་ལྗོངས་ཁུ་བྱུག་སྡེ་དཀྲོལ་ལེན་པ་བདུད་བྷེ་ལགས་ཀྱི་དགོང་ཚོགས་ཐོག་མ་བཀྲ་ཤིས་པར་གྱུར་ཅིག་ཅེས་རྨ་བོད་པས་གུས་པས་ཕུལ། ཚངས་པའི་རི་མོ་རེ། སྲིད་ཞིའི་མཛེས་སྡུག་རྫོགས་པའི་ངག་དབྱངས་ཀྱི་རྒྱལ་མོ་ཡི། བདེ་ལེགས་མེ་ཏོག་དག་པར་ཞིག་ངག་དབྱངས་ཀྱི་རྒྱལ་མོ་ཡི། བདེ་ལེགས་མེ་ཏོག་དག་པར་ཞིག་མི་སྐད་ལྷུན་པོའི་སེམས་ན་ཡི། ཡ་རི་སྟོང་གི་ཟླ་ཡི་ལ་ཡི། ཡིད་འཛིན་ཡི་ཟེར་མ་ཡི་འཕྲོ་ཡི། ཨ་ཡི་ཟེར་མ་ཡི། ཆ་ལུགས་ལས་ཀྱི་སྤྱོད་པ་ཡི། ཡ་རབས་གོམས་སྲོལ་བཟང་ངོ་། མ་ཤེས་རང་བཞིན་དྲང་རེ། ང་ཡི་བློ་བཟང་ངོ་། འཇམ་མེད་གསུང་གི་ཡང་ལྟ་ཡང་འདི་ལང་སི་ཡ་ཀུན་ཡི་ནི། སློབ་དཔོན་མ་ངག་མ་ཡི་ནི། ང་ཡི་ཐབས་ཁོ་ན་ཡི། ཡ་ཐེ་མ་ཏུ་ལེ་ཆང་ཡི། ཚིག་སྦྱོར་རྣ་བར་འཇེབས་པའི། གུས་པའི་ཞུ་ཚིག་མང་རེ། ང་ཡི་བློ་བཟང་ངོ་། ཐུགས་རྗེ་ནམ་མཁའི་ཡང་། བྱམས་བརྩེའི་སྤྲིན་ཕུང་ཡོད་ཞིང་། བྱིན་རླབས་གྲུ་ཆར་འཇོ་བའི། ང་ཡི་བློ་ཁོ་ན་ཡིན། ཡབ་ཀྱི་ཞིང་ས་ཆེན་པོ་ཡི། ཤེས་བརྩོན་བསོད་ནམས་བཟང་ངོ་། ཡོན་ཏན་མེད་དུ་བགྱིས། ང་ཡི་བློ་བཟང་ངོ་། དགེ་སློང་འཛམ་ཐང་མོ། མི་ཤིགས་པདྨའི་མདུན་དུ་བརྩེ་བའི་སློབ་དཔོན་ཆེན་དང་། འབྲལ་བ་མེད་པའི་སྨོན་ལམ། བརྩེ་བའི་སློབ་དཔོན་ཆེན་དང་། འབྲལ་བ་མེད་པའི་སྨོན་ལམ། འབྲལ་བ་མེད་པའི་སྨོན་ལམ། བརྩེ་ལྡན་གྱི་གྲོགས་པོ་རྣམ་པ། སྤྱིར་གླུ་བ་སུ་དང་སུ་ཞིག་ཡིན་ན། གཏམ་མཁན་སུ་དང་སུ་ཞིག་ཡིན་ན། གཙོ་བོ་གཏམ་མཁན་ལ་མཚོན་ན་ཡང་གླུ་བ་དེ་དགའ་ཕྱོགས་མང་ཞིག་ཡིན། གཏམ་མཁན་དང་གླུ་བ་གཉིས་ཀྱི་འཚོ་བའི་བར་ཐག་རིང་ན། རང་རང་སོ་སོའི་དགའ་ཕྱོགས་ཀྱི། ང་དགའ་ནོ་གླུ་བ་དེ་ཁྱོད་མི་དགའ་གི། ཁྱོད་དགའ་ནོ་གླུ་བ་དེ་ང་མི་དགའ། དེ་འདྲའི་མང་བོ་ཞིག་ཡོད་ཀྱི། ཡིན་ན་ཡང་ང་ཚོའི་ཨ་མདོའི་ས་ཆ་ལ་སོང་སོང་ན་བུད་མེད་ཀྱི་རྡུང་ལེན་ལ་དགའ་མཁན་ཡོད་ན་ཕལ་ཆེར་བརྒྱ་ཆའི་92་ཟིན་གྱི་རེད་བསམ། ཡིན་ན་ཡང་གླུ་བ་དེའི་ཆེད་དུ་འབད་འབུངས་ཡིན་ནི་དེའི་དོན་དུ་རང་གི་ཡང་དཀའ་ཚེགས་མང་བོ་ཞིག་ཐོན་ནས་དེ་མོ་ཡིན་ཉུང་ཤས། འོན་ཀྱང་མེད་པ་ཡང་མ་རེད། རྒྱུ་མཚན་དེའི་ཕྱིར་ན། བུད་མེད་ཀྱི་ངན་ཕྱོགས་ཀྱི་སྒྲ་ཐག་གི་སྐོར་ནས་འོ་དེ་དང་ཟེར་སྡུད་ཀྱི་བར་དུ། ཁིར་གི་སྒྲ་ཐག་སོང་སོང་ན། ངས་སྤྱིར་གྱི་གོ་སྲོལ་ལྟར་ཟིག་ཡིན་ན། ཕྱིའི་རྒྱལ་ཁབ་ཀྱི་རྒྱ་གར་གྱི་ས་ཕྱོགས། དེ་ཟིག་ན་གླུ་བ་ཟིག་གི་རང་གི་ཆེད་སྒྲིག་100་ནས་ཕལ་ཆེར་200་ཟིག་ལ་ཁ་ཟིག་ཧ་ཐང་འདི། དེ་ནི་གཞན་པ་གི་ཆེད་སྒྲིག་དེ་ལས་མང་བོ་བྱ་ཟིག་བྱུང་མ་མྱོང་། ང་ཚོའི་གྲངས་ཉུང་མི་རིགས་ཤིག་དང་བོད་ལྷག་པར་དུ་ཨ་མདོའི་ས་ཆ་ནས་ཆེད་སྒྲིག་འདི་འདྲའི་མང་བོ་བྱ་ཟིག་གང་བྱུང་ཁུ་ཤིང་ངོ་མོ་འདི་འདྲའི་མ་ཐོབ་དུ་ནས་ད་ང་ཡོད་མ་མྱོང་ཟིག་འདི་འཛམ་བུའི་གླིང་གི་རྒྱལ་ཁབ་སོ་སོ་ན་ཡང་ཧ་ཅང་དཀོན་མོ་ཞིག་ལ་ཡོད་པ་ལ་རེད། དེས་ན་སྔན་ཆད་ཁིར་གི་བླངས་དང་རྡུང་ལེན་མང་བོ་ཟིག་ཏུ་ད་ལྟ་ཉམས་ཀྱི་ཡོད་པ་ཡོད། རེད་ད་ན་དེ་རིང་གི་གཏམ་རྒྱུད་འདིའི་ཁྲོད་ན་ཡོད་པའི་གྲོགས་པོ་འདིས་སྔན་ཆད་དུ་རྡུང་ལེན་མང་བོ་ཟིག་ཉར་ཚུལ་དང་། ཨ་ཤུ་ཁིར་གི་བཤད་ཚུལ་དེ་ཡོད་ཚང་མས་དགའ་བསུ་བྱེད། དེས་ན་ད། ངའི་གོ་ནོ་ཡིན་ན་ཞུ་ད་ང་རང་དེ་རིང་གི་སྔན་ཆད་ཐོག་གོང་གི་སྒྲ་ཐག་གི་སྐོར་ནས་ད་ད་ལྟ་བོད་ཡིག་འདི་བ་སི་མོག་མོག་ཟིག་ཡ་སི་དང་སོང་། དེས་ན་ཉར་ཚགས་བྱ་བ་ནི་དེ་རིང་ལྟ་མཁན་དང་ཉན་མཁན་གྲོགས་པོ་རྣམས་ཀྱིས་མི་དབང་ང་ངེད་ཅག་ཚང་མ་ཞིག་བསྟན་ན་ཆོག་ནི་རེད། རེད་རེད་མ་ཆོག་མི་འདུག་མི་འདི་སྒྲ་ཐག་དང་འདི་ཉར་ཚགས་ཡོང་ཆོག་འདི་འདི་ཡིན་མ་ཆོག་བཀའ་དྲིན་ཆེ། ངེད་ཅག་ཚང་མས་ཞིག་བསྟན། ཨོ་ཧོ། མང་ག་ཁྱེད་ཀྱི་ཟེར་ལ་ལས་དོན་དྲག་པོ་སེམས་འདི་ལས་ངོ་མ་ཤེས་ཤིག་ང་ཚོ་ཁ་ཤས་ངོ་སོ་ངོ་མ་དགའ་སྤྲོ་ཉམས་ཐུབ་མ་མོ་ཆོག་གི་སང་ཐུག་གི་ཡོད་སང་ཐུག་གི་ཡོད་ཨོ་ཧོ་ཧོ། ད་མ་རེད། ཡིན་ཡང་ངོ་མ་མ་རེད། ད་དུང་ཟེར་མི་རང་ཉིད་ལ་སོང་སོང་ན་ཡང་ཆུང་ནས་ད་བར་དུ་དགེ་རྒན་འདི་འདྲའི་གི་རྡུང་ལེན་ལ་ཉན་ནས་ནར་སོང་ཡོད། ད་རྒྱུས་སྒོ་གི་དེ་ལྟར་དེ་ལྟར་ངས་ཉར་ཚགས་མང་བོ་བྱས་ཡོང་ད་འདི་མི་མང་བོ་དང་མང་ངས་རང་སྟེང་ནས་ང་ཡང་དགེ་རྒན་འདི་འདྲའི་གི་ལ་རྒྱང་མཐོང་ཟིག་བྱས་ནས་ངོ་མ་མྱོང་ཐུབ་པ་ནི་བཀའ་དྲིན་ཆེ་ཞིག་ཡིན། དེ་ན། ད་ཁྱོད་གུས་མོ་མོ་ཉར་ཚེ་དང་ཁྱེད་ཀྱི་གནའ་ཟིན་ཉར་ཚེ་གི་ད་ཉར་ཚེ་དེ་གི་བ་ཟིན་ནས་མོ་ལ་ཡིན་ན་ཁྱོད་ཅིག་གི་ཞིམ་ནས་ཡོད་ན་ཅིག་ཤེས་ཡོད་མེད་ཀྱི་ཅིག་ཤོད། ད་འདི་ཉར་ཚེ་སུ་ཤོག་ནས་ཡོད་གི་དེ་ཐོག་ལ་ང་ཅིག་འདི་པའི་གི་ལ་གི་དེ་ཐོག་མ་ཉན་དགོས་ནི་མ་རེད་ན་ལོ་70་བརྒྱབ་གི་བ་ཟེར་དེ་ཡང་ཟེར་ཅིག་ཉར་ཚེ་ཟེར་རྒྱུ་གི་སེམས་ཁ་དེ་ཟིག་ཅིག་འདང་ཞིག་ཤེས་ནི་མ་རེད། རེད། དེ་ཞིག་ནས་ད་སློབ་འབྲིང་གི་སྐབས་ནས་འཇོག་ནི་བར་སྐབས་དེའི་ཟེར་ཐུབ་མི་འདུག་ད་ཅིག་ནང་གི་དེ་གི་ལང་ཤོར་ནང་གི་ཅིག་སྒྲ་ཐག་དེ་དེ་ནང་ལ་མྱོང་བ་ཅང་ཉན་ནས་དེ་ནས་ཅིག་མང་ཟིག་ཉན་མ་ཐུབ་པའི་ཅིག་ལག་མང་ནས་དེ་གི་ཟེར་ཐུབ་མི་འདུག་དེ་བ་ལ་ད་རང་གི་རང་གི་འདང་ཞག་སུ་རེད་ད་སོ་ཅིག་འགྱུར་བ་ཟིག་ཡོང་ད་ད་ཅིག་འདི་མི་རྡུང་ལེན་གི་ཐོག་སོང་སོང་ནས་འདི་མི་ནོར་རྩ་ཆེན་ཟིག་ད་སོ་ཅིག་རང་གི་ཚོགས་ཀྱི་ཅིག་སྐད་དེ་ཅིག་གསོག་ཉར་ཟིག་ཡིན་དེ་ཡི་ཐབས་འཇོག་ཅིག་ནས་སྐད་དེ་ཅིག་ལོ་མང་ཟིག་བོར་འདི་ཆ་ཉམས་སོང་ན་ད་ནི་ཅིག་བོད་མི་རིགས་ཀྱི་རྡུང་ལེན་སྒྱུ་རྩལ་གྱི་ཐོག་སོང་ཟིན་ནའང་ནས་ཅིག་གྱོང་གི་ཟེར་ཅིག་ཚབས་ཆེན་ཟིག་རེད་བསམ། དེ་ག་རང་གི་དེ་འདི་ཉར་ཚགས་རྒྱུ་དགོས་འདྲ་བསམ། དེ་ག་ཉར་ཚགས་རེ་སོང་གི་ཐོག་ནས་ད་འདི་ས་ཆ་གཅིག་ག་སོང་ན་དེ་ཡི་འདི་མི་མང་ཟིག་ཅིག་འདི་འཇོག་དགོས་ཟིན་ན་ཅིག་འདི་རང་ཅིག་སྐབས་མ་ཟིག་དེ་བཞིན་གི་ད་ཅིག་ད་ལ་ལ་ཟིག་རང་སོ་སོའི་ས་ཆ་གཞན་པ་དེ་སོང་ཅིག་མྱོང་འདྲ་ཡང་མིན་ན་ཅིག་གྲོགས་པོ་དེ་དེ་ཅིག་ཐམས་ཅད་ཅིག་ལེན་མཁན་ཅིག་ན་རང་སོང་དེ་ར་ཅིག་རང་ནང་གི་ཅིག་ཁྱིམ་ཚང་ཅིག་ཁྱིམ་ཆུང་འདུག་ཟིན་ན་ད་ཅིག་ནི་ན་ཅིག་འདི་བི་ལ་དེ་དེ་ཉན་ན་དགའ་ནི་བྱ་བ་སོང་ཅིག་རང་ཅིག་སོང་ཅིག་ཡོང་དེ་མི་དེ་ཡོད་ཅིག་ལ་ལ་སོང་ཅིག་ཨ་ནི་སྒྲ་ཐག་གི་ཤོག་སོང་ཅིག་མི་ནི་དེ་ནང་དུ་ཅང་མི་ཡོང་ས་རེད། དེ་མི་གཞན་འདྲ་ཡང་ དེ་རིང་ནི་ན་ང་ནི་གྲོགས་པོ་ཁོ་ཚོ་གི་བདེ་ཐང་གི་ཡིད་བཟོ་བ་ཁོ་ཚོ་གི་བྱས་ནོ་ཡིན་ན། ད་ལོ་དེ་ཚོ་མང་ཟིག་ཧ་ན་ཀ་ནས་ཁྱོད་མང་སོང་བ་གི་ཚུ་ཁོ་ཁོ་ར་དེ་ཚོ་མེད་ནས་དེ་ཉམས་ཆག་གི་དུས་ཚོད་རེད། ད་ལྟ་འདི་ཡིན་ད་ལྟ་འོ་དེ་ཚོ་ཁོ་ཚོ་དེ་རེད་ལ། འོ་དེ་ཡིན་ན་ད་ ཁྱོད་འདི་མོ་མང་མང་ཟིག་རང་གི་དཀའ་ལས་བརྒྱབ་ནས་ཉར་ཚགས་བྱས་ནས་འདི་ཁྱོད་རྗེས་མ་ཆི་རེད་བསམ་གི་ཡོད། ད་འདི་གཅིག་ང་རང་གླུ་དེ་ཉན་འཇོག་མཁན་ནི་གི་ད་གཅིག་མི་ཞིག་གཅིག་ཉན་འཇོག་གི་རེད། དེ་གཞུག་ནས་ཅིག་ད་ང་ནི་འདི་ཅིག་ད་དེ་བ་སོང་ན་ཅིག་ད་རྒྱ་ཆེ་ན་ད་ཟིག་མ་ན་བོད་ཁུལ་རང་བཞིན་ཅན་གྱི་ཅིག་རོལ་དབྱངས་དང་འབྲེལ་བའི་གཞན་གྱི་ཟིག་གི་དེ་འདྲ་ཟིག་ཅིག་འགྲེམས་སྤེལ་ཟིག་ཡིད་ལྡན་ནས། གངས་ལྗོངས་ཀྱི་ཆེས་མི་མི་ཐུབ་པའི་བོད་ཀྱི་ཐོག་ནས་སྒྱུ་རྩལ་གྱི་ཐོག་ལ་ཞབས་འདེགས་ཞུ་ཆེད་འདི་ནི་ཟིག་རེད་ཟེར་ཆོག་གི་ཀུན་སློང་ཅིག་ཡོད་དྲག་བསམ་ནས་ཐེ། ད་དེ་ཁོ་ཚོ་རེ་སྐད་ལ་ཅིག་མ་རེད། ད་དེ་ཅིག་མ་ན་ད་ང་རང་ཉིད་ཀྱི་མི་ཚེ་ནི་མི་ཚེ་འདི་ནི་ཅིའི་ངོ་བོ་ས་ཞིག་ཏུ་མི་འདུག་ཆོག་བཀའ་དྲིན་ཆེ། ངོ་མ་རེད། མི་སོ་སོ་གི་རང་གི་ཁྱིམ་ནང་ཅ་ལག་འཇོག་རྒྱུ་ཉར་ཚགས་བྱེད་རྒྱུ་དེ་ཆེས་མ་རེད། ལ་ལ་གི་གསེར་སྐུ་མང་ང་བྱིན་བསམ་གི་རེད། ལ་ལ་གི་ཅིག་ད་ཅིག་སེམས་ཤིང་ད་ཅིག་དུད་འགྲོ་ཟིག་རེད། དེ་བས་གཞན་གྱི་ག་རེ་ལ་ཡོད་རེད། དེ་ཡིན་ན་སོ་སོའི་ཉར་ཚགས་ཡེད་རྒྱུ་དེ་ཞིག་གི་དགའ་ཕྱོགས་མི་གཅིག་པ་བྱས་སོང་ན་ང་ཕྱིར་ངེས་པའི་སྐོར་ལོག་ཟིག་ཡིན་ན་ང་རྡོ་ལོག་ཉར་ཚགས་ཡེད་རྒྱུ་ཞིག་རེད། དཔེར་ན་དེ་ན་འགྲོ། ཁྱོད་འདི་ངོ་མ་རིན་ཐང་ཡོད། དེ་ན་ད་ཁྱོད་སློབ་གྲྭ་འགྲིམ་མྱོང་ཟིག་རེད། སློབ་གྲྭ་འགྲིམ་མྱོང་ཟིག་རེད། ཁྱོད་སློབ་གྲྭ་འགྲིམ་མྱོང་ན་ཁྱོད་རྒྱ་གླུ་ར་མང་ང་ཉན་མྱོང་གི་རེད། དེ་འདྲ་ད་ཁྱོད་རང་གི་སེམས་ཀ་དེ་དུས་དཀའ་ངལ་ལ་འགྲན་ནི་གླུ་བ་ཡོད་གི་བསམ་གི་ར་མེད་གི་བསམ། ད་ང་ཡིན་ན་ཅིག་ད་སློབ་གྲྭ་ལ་བསྡད་སོང་ད་ཅིག་ས་ཆ་གཞན་པ་ཡང་ན་མི་རིགས་གཞན་པ་གི་ཐོག་ནས་བླངས་འཇོག་ནས་ཅིག་གླུ་དབྱངས་འདི་དུ་མ་ཉན་ན་བ་རེད། ད་ང་ད་ང་དེ་ནང་ནས་ཅིག་འདི་ད་དེ་བའི་གླུ་སྐད་དང་འདྲ་གི་ཡང་ན་དེ་བའི་གླུ་སྐད་ཀྱི་ཡན་ཟིག་རེད། དེ་བའི་གླུ་སྐད་ཀྱི་ཚབ་མཚོན་ཐུབ་གི་བསམ་ཆེད་ད་ང་རང་གི་ངང་ཚུལ་སེམས་ཐོག་ནས་ཅིག་ཀྱང་བྱུང་མ་ཐུབ། དེས་ན་ད་དེ་རིང་བཀྲ་ཤིས་ཀྱི་ཉི་མ་འདི་འདི་ལས་གདོང་ལེན་བྱེད་ཚོགས་ཀྱི་ན་ཆོག་གི། ཁུར་གི་གླུ་ལེན་བྱེད་ཚོགས་ཀྱི་ན་ཆོག་གི། འདིའི་ཐོག་ཁྱོད་འདི་མོ་ལག་ཤེས་ཅན་རྣམ་པ་ཚོ་ཆེད་ལས་ཐོན་གནང་ནས་མི་ཚད་ཁུར་གི་ཁུར་གི་ཐོག་སོང་ན་ཁུར་གི་སེམས་ཀ་ཡིན། ཁོ་གང་གང་དུ་སྤྱིར་བཏང་གི་མི་ཡོང་བ་ཟིག་ཡོད། མང་དུས་སུ་ཁྱོད་ཚོར་ཁྲིད་ལྟ་བུ་ནས་མང་བོ་ཡོད་ཀྱང་བསམ། དེ་ཡིན་ན་ཁྱོད་རང་གིས་དེ་རིང་དེ་བས་ཁམས་པའི་ལ་སྐད་ཆ་བཤད་རྒྱུ་མེད་པའི་རེ་འདོད་ཡོད། ང་དེ་རིང་འདི་ང་རང་གི་མི་དེ་ཅིག་རེ་འདོད་གསུམ་ཡོད་བཤད་འདུག་དང་མ་བ་ནི་ད་ལྟ་དེ་རིང་ང་འདི་སོང་དེ་རེད། དེ་རིང་གི་གོ་སྐབས་འདི་བྱས་ནས་དེ་རིང་གངས་ལྗོངས་ཀྱི་ཞིག་ངོ་མ་དེ་རིང་ང་དངོས་སུ་བདག་བྱས་ནས་བསྡད་སོང་གི་འདི་ཟིག་ཡིན་ན་གོ་སྐབས་ཟིག་ན་ཅིག་ཐོག་ནས་ངོ་མ་ཁྱད་པར་བ་གི་ངེད་ཀྱི་ཆོ་དམིགས་བསལ་གྱི་ཐོབ་ཐང་དུ་བྲལ་བའི་བཀའ་རིག་གི་ཞིག་བྱེད་དགོས་ཕྱིར་ན་ད་ཐོག་ན་ཆ་ཐུབ་ན་ཡོད་ས་རེད། ང་ཞིག་བྱེད་དགོས་རྒྱ་མོ་རེད། ཨ་ཡ་ཞིག་རེད། དེ་ན་དེའི་ཆོ་ན་ཆོ་ད་རུང་རེ་བ་རེ་ཡོད་ནོ་ཚོད་དེ་མི་བཤད་དང་ན། ང་ཞིག་གི་རེ་བ་ཡིན་ན་སོང་ད་ཐོག་སོང་ཟེར་ན་ཅིག་དེ་ཅི་གི་བཤད་ཀྱི་ང་བཤད་ཀྱི་མ་རེད། དེ་ཨ་ནི་ཡོད་ཀ་ཐོག་དང་། ཁུ་བྱུག་གར་སྟེགས་སྟེང་གདན་འདྲེན། དགའ་བསུ། བཀའ་དྲིན་ཆེ། ངོ་མ་སེམས་སྐྱོ་ནི་ཟིག་རེད། དགེ་རྒན་འདི་པས་ད་རུང་ཅུང་ཙམ་ཞིག་ཁིར་གེ་ད་རུང་དོན་ཚན་གཉིས་ཁྱོད་ཡར་བཤད་ཁྱོད་འདི་ཁྱོད་ད་ཅིག་ཉོན། ད་ང་དེ་རིང་འདི་ནས་ཅིག་དགེ་རྒན་ལགས་རེ་བ་གཉིས་འདོན་རྒྱུ་བསམ་གི། དང་མ་བ་ནི་ད་སྤྱིར་ད་ལྟ་ཆ་བོད་ཁུལ་ནས་ཡིན་ན་གང་ཡིན་ན་གླུ་བ་གླུ་མ་ཧ་ཅང་མང་བོ་ཟིག་ཡོད་གི། རེད། ད་ནི་ཁྱོའི་སྐད་ངག་དང་འདྲ་བའི་ཡང་ན་ཁྱོའི་སྐད་ངག་དང་དོ་ཡ་ཡོང་ནི་གི་གླུ་བ་གླུ་མ་གཅིག་ཀྱང་མེད་གི། དེ་ན་ད་ལྟ་ང་བོད་ཁུལ་ནས་ཅིག་གླུ་བ་དེ་མོ་ཙམ་ཡ་ཁྱོའི་ཡ་ན་བུད་འཇོག་ཅིང་ཡང་ན་གླུ་སྐད་དང་དེ་ཕྱོགས་ནས་ད་ང་བྱུང་མ་མྱོང་ཟིག་དེ་བྱུང་ད་མ་འོངས་པ་རེད་དེའང་འབྱུང་མི་སྲིད་པ་ཟིག་རེད་བསམ་གི་ཡོད། དེ་ན་ད་ཁྱོད་རང་གི་ཚབ་མཚོན་དང་ཡང་ན་རྒྱུན་འཛིན་ཐུབ་པའི་ཕུལ་དུ་བྱུང་བའི་སློབ་མ་ཞིག་གསོ་སྐྱོང་བྱེད་རྒྱུ་དེ་རེ་བ་དང་པོ་ཡིན། དེ་ཞིག་ནས་ད་དེ་གཉིས་མ་བོད་ན་ད་སོ་ཁྱོད་རང་གི་ལུས་ཕུང་བདེ་ཐང་ཕྱོགས་ནས་ལུས་ཕུང་བདེ་ཐང་དང་ཚེ་རིང་ནད་མེད་ཟིག་ཡོང་ཐུབ་པའི་སྨོན་འདུན། བཀའ་དྲིན་ཆེ། བཀའ་དྲིན་ཆེ། དགེ་རྒན་ཁྱེད་ལ་ཅང་གསུང་རྒྱུ། ཨོ། འདི་སློབ་མ་འདི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ནི་ཡིན། ང་སྔར་སྐད་འདྲ་ཟིག་ཡིན་ན་རེད། རྨ་ཆུ་ནས་སྐྱེས་ནི་རེད། རྨ་ཆུ་ནས་འཚར་ལོངས་བྱུང་ནི་རེད། རང་གི་དགེ་རྒན་དམ་པ་རེད། འདི་ན་ཡོད་གི། དེ་ན་དྲིན་ཆེན་ཕ་མ། དགེ་རྒན་དམ་པ། གྲོགས་དང་ན་ཟླ་ཚང་མ་འདི་ན་ཡོད་གི། དེ་ན་ཁྱོད་དང་ཁྱོད་ལྟ་བུའི་སློབ་མ་ཆུང་ཆུང་ང་ཚོའི་རྨ་ཆུ་ན་ཡང་རེ་སྒུག་བྱེད་དོན་ནི་མང་ཡོད་ནི་རེད། ཁྱོད་ད་རུང་སློབ་གྲྭ་འགྲིམ་དགོས་གི། དེ་མོ་ཟིག་གི་སྐབས་རེད་ད་ར། གླུ་བ་ང་འདྲ་འདི་ཆུང་ཆུང་ཟིག་ཆ་མཚོན་ན། ང་རེ་བ་ཟིག་ཡོད་ནོ། ཁྱོད་ཕ་མ་གཉིས་ཀྱི་རེ་བ་སྟོང་ཟད་ལ་མི་གཏོང་རྒྱུ། མི་རིགས་འདིའི་རེ་བ་སྟོང་ཟད་ལ་མི་གཏོང་རྒྱུ། ས་གཞི་འདི་གསོ་སྐྱོང་ཟིག་དང་གཉོར་སྐྱོང་ཟིག་བྱེད་རྒྱུ་ཁྱོད་འོས་འགན་ཆེན་པོ་ཟིག་ཡོད་གི། དེའི་སྟབས་ཀྱིས་ཁྱོད་སློབ་སྦྱོང་དང་ཕྱོགས་གང་ནས་གྲུབ་འབྲས་ལེགས་པོ་ཞིག་ཡོང་བའི་སྨོན་འདུན་སྙིང་ཐག་པ་ནས་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། ཡ། བཀའ་དྲིན་ཆེ། བཀའ་དྲིན་ཆེ། མི་ཚེའི་སྒྱུ་རྩལ་ལ་འཐིམས་ཤིང་བསམ་བློ་པི་ཝང་ལས་ངོམ་པའི་གངས་ལྗོངས་ཁུ་བྱུག་སྔོན་མོ་ཐག་རིང་ནས་འཕུར་ཞིང་ཐག་ཉེ་རུ་འབྱོར་བྱུང་། མི་ཡུལ་གྱི་བརྩེ་བ་མགྲིན་པར་བསྣམས་ནས་བོད་ཡུལ་གྱི་གདུང་བ་གཤོག་པར་བསྒོམས་ནས། རེ་སྒུག་གི་རྨི་ལམ་དབྱིངས་སུ་གཏོར་བཞིན་སྙིང་སྟོབས་དང་སྤོབས་པས་འཕུར་འོང་། གདོད་མའི་ནགས་ལོག་ཆེན་པོར་དུས་རབས་ཀྱི་དབྱངས་རྟའི་སྤུད་ཅིང་བླ་སྲོག་གི་འབོད་པ་དང་པོ་པི་ཝང་གི་རྒྱུད་ལ་དྲངས་བྱུང་། རི་རབ་དང་གཙང་བོ་བཅད་ནས་དུས་ཚོད་དང་བར་སྣང་གཤགས་ནས་ཆོལ་གསུམ་གྱི་མཁའ་དབྱིངས་ནས་གྲགས་འོང་། བཀྲ་ཤིས་བདེ་ལེགས། ཨོ། ཐུགས་རྗེ་ཆེ། ངོ་མཚར་ནས། གནས་ཁྱིམ་ནང་ནས་ཁ་ཡག་ངོ་ཡག་བྱས། ཨ་ནེ་མཛངས་མ་མེད་པའི་ཆུ་འདྲ་ན། ཁ་ངོ་གཉིས་ཚོ་བྱེད་ནོ་དགའ་ནོ་རེད། ཁ་ངོ་གཉིས་ཚོ་བྱེད་ནོ་དགའ་ནོ་རེད། སྟོང་ལྟར་རྫོགས་ས་ནས། གཞིས་ཁྱིམ་འཁོར་བ་མང་གི་རྡོ་རུ་བཟུང་། བུ་ཕྲུག་སེམས་ཤེས་མེད་པའི་རང་ཁྱིམ་ན། ཁ་ལུ་ཁུ་ད་ཁུར་ནོ་དགའ་བོ་རེད། ཁ་ཁུ་ལི་ད་ཁུར་ནོ་དགའ་བོ་རེད། བརྩེ་དུང་གྲོང་གི་འཇིག་རྟེན་འགྲིམ་ས་ནས། རང་གཞན་ཀུན་ལ་ཕན་པའི་བློ་ཟིག་བཟུང་། མཛེས་པའི་ཁ་མདོག་མེད་པའི་སེམས་ཁམས་ནས། རྐང་བ་རྡོ་ལ་སྦྱར་ནོ་རང་ག་རེད། རྐང་བ་རྡོ་ལ་སྦྱར་ནོ་རང་ག་རེད། ཨོ། ཐུགས་རྗེ་ཆེ། སའི་གོ་ལའི་སྟེང་ནས་གང་ཞིག་རེད། གངས་དཀར་འདབས་ནས་ང་རང་སྐྱེས། ང་སྐྱེས་སའི་གངས་རིའི་འདབས་རོལ། སེམས་སྐྱོ་བའི་གླུ་བ་མཁན་པོ་ཞིག་སེམས་སྐྱོ་བའི་གླུ་བ་མཁན་པོ་ཞིག། སའི་གོ་ལའི་སྟེང་ནས་མཚོ་ཟིག་མཆིས། མཚོ་སྔོན་མོ་འདབས་ནས་ང་རང་སྐྱེས། ང་གི་སྐྱེས་སའི་མཚོ་མོ་འདབས་རོལ་ན། སེམས་སྐྱོ་བའི་ངང་ང་མཁན་པོ་ཞིག་སེམས་སྐྱོ་བའི་ངང་ང་མཁན་པོ་ཞིག། སའི་གོ་ལའི་སྟེང་ནས་མཁར་ཞིག་བརྩིགས། མཁར་མཐོ་པོ་འདབས་ནས་ང་རང་སྐྱེས། ང་གི་སྐྱེས་སའི་མཁར་གྱི་འདབས་རོལ་ན། སེམས་སྐྱོ་བའི་དྲན་པ་མཁན་པོ་ཞིག་ང་གི་སྐྱེས་སའི་མཁར་གྱི་འདབས་རོལ་ན། སེམས་སྐྱོ་བའི་དྲན་པ་མཁན་པོ་ཞིག་སེམས་སྐྱོ་བའི་དྲན་པ་མཁན་པོ་ཞིག། ཨོ། ཐུགས་རྗེ་ཆེ། གཅིག་ནས་དཔེ་མཚོན་རང་བཞིན་གྱི་ཤེས་ལྡན་མི་སྣ་ཞིག་རེད། གཉིས་སུ་ན་ཆུང་དུས་ནས་གངས་ལྗོངས་ཁུ་བྱུག་སྔོན་མོ་གླུ་སྐད་ཁྲོད་ནས་འཚར་ལོངས་བྱུང་བའི་མི་སྣ་ཞིག་རེད། དེས་ན་ཁྱོད་རང་ཉིད་ཀྱི་གངས་ལྗོངས་ཁུ་བྱུག་སྔོན་མོ་གླུ་སྐད་དམ་ཡང་ན་བོད་ཀྱི་རྡུང་ལེན་སྒྱུ་རྩལ་གྱི་ཐད་ཀྱི་ལྟ་སྟངས་འདི་མདོར་བསྡུས་བཤད་ན་ཆོག། རེད། ད་དེ་ཁྱོད་རྡུང་ལེན་སྒྱུ་རྩལ་ཟེར་ན་ར་འདྲ། འདི་ཁྱོད་སྒྲ་སྙན་དཀྲོལ་ལེན་ད་གཙོ་བོ་དེ་ཟེར་གོ་གི། སྒྲ་སྙན་དཀྲོལ་ལེན་དེ་མཚོན་གྱི་ན། ལྷག་པར་དུ་ཅི་ལྟར་ཟེར་གྱི་ན། ཁྱོད་རྨ་ཆུ་ས་ཆ། སྤྱིར་གི་འདི་མཚོན་གྱི་ན། སྒྲ་སྙན་དཀྲོལ་ལེན་འདིའི་ཕྱོགས་ནས་མཚོན་གྱི་ན་ཁྱོད་ད་གི་ཨ་ཁུ་དཔལ་མགོན་ལྟ་བུ། དེ་ག་ད་ཁྱོད་གངས་ལྗོངས་ཁུ་བྱུག་སྔོན་མོ་བདུད་བྷེ་ལྟ་བུ། བོད་ཁམས་ཡོངས་རྫོགས་ན་སྙན་གྲགས་བ་དན་འདི་ཀུན། འདི་མོ་གི་ད་གི་མི་སྣ་མང་ང་ད་གི་བྱུང་ནས་འདི་མོ་ཟེར། འདི་ཁྲོད་གི་ད་ཁྱོད་ཆི་ཟིག་གོ་གི་ཟེར་གི་འདུག་དེ་རིང་གི་ཁུ་བྱུག་གི་བརྩེ་བ་གི་ཆེད་སྒྲིག་གི་མཁན་པོ། ཁྱོད་གཞས་པ་གྲགས་ཅན་བདུད་བྷེ་ལྟ་བུ་ལ་མཚོན་གྱི་ན་མི་ཚེ་ཧྲིལ་བོ་སྒྱུ་རྩལ་ར་གཏུམ་མོ་ནས། དེའི་མི་ཚད་ད་ཆི་ཟིག་རེད་ཟེར་གྱི་ན། ཁིར་ཀ་ཁྱོད་རྡུང་ལེན་པ་དང་དཀྲོལ་ལེན་པ་མང་པོ་ཡོད་ནི་རེད། ད་དེའི་ནང་ནས་ར་ཆི་ཟིག་རེད་ཟེར་གྱི་ན། ཁིར་ཀ་མི་ཚེ་ཧྲིལ་བོ་འདི་སྒྱུ་རྩལ་ར་བསྟུན་ནས་སྒྱུ་རྩལ་དང་ངོ་བོ་དབྱེར་མེད་དུ་གྱུར་ཡི་ད་དོན་ནི་མི་སྣ་ཉུང་ཉུང་ཡིན། ང་རང་གི་ལྟ་ཚུལ་ཡིན་གྱི་ན་ཕལ་ཆེར་དེ་ཡིན་འདུག་དེ་ཡིན་གྱི་ཟིག་གི་ང་རང་མཚོན་གྱི་ན་ད་གོང་ནས་ཁྱོས་བཤད་གོ་ནོ་ནང་བཞིན་ཆུང་དུས་གི་ནས་ཁོང་གི་སྐད་ངག་དང་དཀྲོལ་ལེན་ཉམས་སུ་མྱོང་བཞིན་འཚར་ལོངས་བྱུང་བའི་མི་ཟིག་དེའི་འཕྲོ་གི་མཚོན་གྱི་ན་ཡང་ཅི་ལྟར་ཟེར་གྱི་ན། ཁོང་གི་སྔོན་ཆད་ཀྱི་དཀྲོལ་ལེན་གྱི་བརྒྱུད་རིམ་གྱི་ཁྲོད་ད་ང་རང་མཚོན་གྱི་ན། སྔོན་ཆད་ཡང་ཚིག་ཡང་མི་ཉུང་བ་རེ་འབྲི་གི་འདུག་མྱོང་བ། དེ་ཟེར་ན་ཆུང་དུས་གི་ནས་གོང་ནས་ད་གི་ཁིར་ཀ་གསོག་ཉར་བྱེད་མཁན་གྱི་གོང་གི་ཡང་ཅི་ཟིག་རེད། ཁོའི་གཞས་གཞན་པ་དེ་ཡོད་ནོ་འདི་གསུང་བ་ནང་བཞིན་ང་རང་གི་ལྟ་ཚུལ་ཡིན་གྱི་ན་ཡང་ཁོའི་སྐད་ངག་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་ནི། མ་འོངས་པ་ན་ཨ་ཆོ་བོད་ཀྱི་དཀྲོལ་ལེན་གྱི་སྒྱུ་རྩལ་འདི་ཡིན་ན་ར་འདྲ། ཨ་ཆོ་རྨ་ཁུག་ནས་ཅི་ཟིག་ཟེར་གྱི་ན། ཐོག་མར་མྱུ་གུ་འབུས་ཤིང་། ནགས་ལ་མེ་མཆེད་པ་བཞིན་དུ་བོད་ཁམས་ཡོངས་རྫོགས་ལ་ཁྱབ་པའི་དཀྲོལ་ལེན་སྒྱུ་རྩལ་འདིའི་སྟེང་ང་ཆི་ཟེར་ནས་བྱས་རྗེས་ཆེ་བའི་གཞས་པ་གྲགས་ཅན་བདུད་བྷེ་གི་བྱ་བ་ཚང་མ་ལམ་འགྲོ་ཡོང་བ་དང་། གངས་ལྗོངས་ཀྱི་ཆི་ཟེར་ན་རོལ་མོ་གི་གར་སྟེགས་འདིའི་སྟེང་གི་ཁོང་གི་སྙན་གྲགས་ཀྱི་བ་དན་ནམ་ཡིན་ཡང་མི་ནུབ་པའི་སྨོན་འདུན་དེ་ཚོ་འདི་དེ་ནས་ང་སྙིང་ཐག་པ་ནས་ཞུ་ནི་ཡིན་ཟེར་གྱི་དེ་ཡིན། ཡ་ཡ་ཡ། བཀའ་དྲིན་ཆེ། ཁྲོ་ཁོའི་བདུད་འདུལ་རྡོ་རྗེའམ་རྨ་ཀླུང་ཇོ་བོའི་དྲུག་འགྱུར། ཡང་ན་བརྩེ་ལྡན་གྱི་གངས་ཕྲུག་གངས་ལྗོངས་ཁུ་བྱུག་སྔོན་མོ་སོགས་མཚན་སྙན་གྱི་ཆོ་ལོ་འདི་དག་ནི་ཁོང་གི་མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོར་ཉན་མཁན་ཁྲི་སྟོང་མང་བོའི་སྐྱེས་སུ་ཕུལ་བའི་གཏང་རག་གམ་གདེང་འཇོག་ཡིན་ལ། དེ་ནི་བོད་མི་རིགས་ཀྱི་སེམས་ཁོང་དུ་མ་བཞེངས་སྔོན་གྱིས་གྲུབ་པའི་བདུད་བྷེའི་གླུ་ངག་གི་སྣང་བརྙན་གསོན་པོ་ཞིག་གམ། དུས་རབས་གཉིས་ཀྱི་ཕྱག་ཚིག་ལ་བཀོད་པའི་རྐང་རྗེས་ཟབ་མོ་ཞིག་ཅི་ལ་མིན། ང་ཚོས་ཁོང་གི་བཞུད་ལམ་ལ་ཕྱི་མིག་རེ་འཕངས་ན། དགའ་མགུ་སྤྲོ་གསུམ་གྱི་དགོད་སྒྲས་བར་སྣང་སྐྱོམ་མྱོང་ལ། སྐྱོ་ངལ་སྡུག་གསུམ་གྱི་མིག་ཆུས་ནམ་མཁའ་ཡང་བསྒྲིབས་མྱོང་། རེད་ཡ། ཁོང་གི་མགྲིན་ངག་གི་དབྱངས་རྟ་ཐོག་མ་བོད་ཡུལ་གྱི་རྒྱང་སྒྲོག་རླུང་འཕྲིན་སོ་སོར་མཆེད་པ་ནས། རིམ་བཞིན་རིག་རྩལ་དང་སྤྲོ་ཚོགས་ཀྱི་གར་སྟེགས་སོ་སོ་དང་། སྒྲ་ཐག་དང་འོད་སྡེར་གྱི་བརྒྱུད་ལམ་སོ་སོ་ནས་ཤུགས་ཀྱིས་མངོན་ཞིང་ཐོལ་གྱིས་འཕྱུར་བས། བོད་མི་ས་ཡ་དུ་མའི་མིག་གི་བཅུད་དང་ཡིད་ཀྱི་གསོས་སུ་སྨིན། སྐྱེ་བ་མི་ལུས་ཐོབ་ཀྱང་མི་དེ་ཤེས་ཡོན་མེད་ན། མི་ལུས་རིན་ཆེན་ནོར་བུ་སྡོང་སྐམ་ཞིག་དང་ཁྱད་མེད་ལས། ཁོང་པ་ཨེ་བྱུང་མི་ལ་ལས་ཡིན། བླ་མའི་མཐོང་དང་ཐོབ་ཀྱང་གཏན་ཚིགས་རང་ལ་མེད་ན། མང་ཞིང་མཚན་སྙན་གྱི་ཅན་པོ་ཆུ་མང་ཞིག་དང་ཁྱད་མེད་ལས། གོ་བ་ཨེ་བྱུང་མི་ལ་ལས་ཉོན། གྲྭ་བའི་སྐུ་མདོག་མཛེས་ཀྱང་ངོ་ཚ་གདོང་ལ་མེད་ན། སྐུ་མདོག་རིན་ཐང་ཅན་པོ་ས་རྫ་ཞིག་དང་ཁྱད་མེད་ལས། གོ་བ་ཨེ་བྱུང་གྲྭ་ལ་ལས་ཉོན། དཔོན་ས་ཐོབ་ཀྱང་འབངས་ལ་བརྩེ་བ་མེད་ན། གོ་ས་གསེར་གཞོང་མོ་འདྲ་བོ་ལྕགས་ཁང་ཞིག་དང་ཁྱད་མེད་ལས། གོ་བ་ཨེ་བྱུང་དཔོན་པོ་ལ་ལས་ཉོན། མཁས་པའི་གོ་འཕང་ཐོབ་ཀྱང་མཁས་བཤད་དོན་དུ་མེད་ན། གོ་འཕང་བསོད་ནམས་ཅན་པོ་རྟ་ཐུག་ཞིག་དང་ཁྱད་མེད་ལས། གོ་བ་ཨེ་བྱུང་མཁས་པ་ལ་ལས་ཉོན། གླུ་བའི་མཚན་སྙན་ཐོབ་ཀྱང་རང་ཚུགས་བརྟན་པོ་མེད་ན། རང་གི་རིགས་རུས་གཙང་མ་ཆུ་རྙོག་ཞིག་དང་ཁྱད་མེད་ལས། གོ་བ་ཨེ་བྱུང་གླུ་བ་ལ་ལས་ཉོན། རིགས་རྒྱུད་བོད་པ་ཡིན་ཀྱང་གཞན་དོན་སེམས་ཤིག་མེད་ན། མ་འོངས་བོད་པའི་ཚེ་སྲོག་འཇའ་འོད་ཞིག་དང་ཁྱད་མེད་ལས། གོ་བ་ཨེ་བྱུང་བོད་པ་ལ་ལས་ཉོན། གླུ་སྐད་རྣ་ལ་སྙན་རུང་བརྗོད་དོན་སེམས་ནས་བོར་ན། ང་དང་ཁུ་བྱུག་གཉིས་ གི། གར་འགྲོ་རང་དབང་མི་འདུག་ཡེ། གོ་བ་ཡེ་བྱུང་ངོ་པ་ལ་ཡེ་ནེ། གོ་བ་ཡེ་བྱུང་ངོ་པ་ལ་ཡེ་ནེ། ཨོ། བཀྲ་ཤིས་བདེ་ལེགས། དབྱར་ཁའི་མེ་ཏོག་སེར་ཆེན་གཡུ་ཡི་ས་གཞི་ཡོངས་ལ་མཛེས་བྱུང་། མཛའ་བརྩེའི་ཞུ་དག་རིང་བའི་གྲོགས་པོ་བཟང་དྲན་བྱུང་། དགུན་གྱི་ཁ་བའི་མེ་ཏོག་ལ་དང་ལུང་ངར་བླུགས་བྱུང་། ལྷག་བསམ་གཏོང་བའི་ཀ་བའི་ཡབ་ཡུམ་བརྩེ་སེམས་དྲན་བྱུང་། སྟོན་གྱི་ཉི་མའི་མགོ་ལྕོག་གཡུར་ཟའི་འབྲས་བུ་ཕོན་པོ། བཀའ་དྲིན་རི་བོའི་མཐོ་བའི་བཤེས་གཉེན་དམ་པ་དྲན་བྱུང་། ཞལ་གྱི་ཆག་ཆག་ཆུ་ཕྲན་ནི་སྙན་འཇེབས་འཇོལ་མོའི་སེམས་ངན་ནི་དང་། དུང་སེམས་གཅིག་ཡིན་འདྲིས་པའི་ན་ཆུང་བུ་མོ་དྲན་བྱུང་། དུང་སེམས་གཅིག་ཡིན་འདྲིས་པའི་ན་ཆུང་བུ་མོ་དྲན་བྱུང་། ཡ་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 གླུ་འདི་ཚེ་སྲོག་དབྱངས་ལ་ཕན་ཡོད་ལེ། དབྱངས་རྟ་ཡི་འོ་ན་འཐེན་ཡོད་ལེ། མི་ཚེ་སྐྱིད་སྡུག་རེད་མོ། ཉམས་ངག་ལ་བྲིས་ཡོད། ཨོ་ཡི་ཁུ་བྱུག་གི་ཁེ་ལ་རེ། ཡ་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 གླུ་ཡ་ཡ་ཡ་གཉོམ་ལག་འོ་ནས་བྲིས་ཡོད་ལེ། དཀའ་ངལ་གླིང་ལ་གྲགས་ཡོད་ལེ། སེམས་དང་བསམ་པའི་བར་ཐག་དགྲ་ལ་དྲངས་ཡོད་ལེ། ཨོ་ཡི་ཁུ་བྱུག་གི་ཁེ་ལ་རེ། ཡ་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 གླུ་ཡ་ཡ་ཡ་ལྟེ་ཁྲག་བོད་ན་གཏོར་ཡོད་ལེ། ལྷག་བསམ་བོད་ལ་བཅངས་ཡོད་ལེ། དཀར་ནག་ལས་འབྲས་བླང་དོར་ཡོད་ལེ། ཁུ་བྱུག་གསུང་ལས་སྒྲོག་ཡོད་ལེ། ཨོ་ཡི་ཁུ་བྱུག་ཁེ་ལ་རེ། ཨོ་ཡི་ཁུ་བྱུག་ཁེ་ལ་རེ། གཏོང་ན་གང་མོ་ནས་གང་ས་གཏོང་ན་གང་མོ་ནས། རྨ་ཁུ་འགའ་ནོར་བུ་རྒན་ཁྱེར་དུ་གྲགས་པའི་རྨ་ཆུའི་ཁུག་མགོ་དང་པོ་ཞེས་གནས་མཆོག་འདི་ན། གོང་ན་རྒན་དང་གྲོགས་ཀྱི་མདངས་རྩེ་མཚོ་ཞིང་། འོག་ན་གདུལ་བྱ་སློབ་མའི་འཁོར་གྱིས་མཛེས་པ་སྟེ། མདོ་སྨད་རྡུང་ལེན་གྱི་སྲོལ་འབྱེད་པ་རྒན་དཔལ་མགོན་ལགས་དང་། སྙན་མོའི་ངག་ལ་དྲུག་འགྱུར་རྫོགས་པའི་རྡུང་ལེན་པ་རྡོ་རིལ་བཅས་སྐྱིད་སྡུག་མཉམ་མྱོང་གི་གྲོགས་པོ་མང་བོ་ཡོད། གནས་འདི་ན་ཕོ་སྐྱེས་ཀྱི་སྐད་ཅིག་བཞད་ཅིང་རང་ཚུགས་ཀྱི་ཁྱད་ཆོས་མངའ་བའི་རྡུང་ལེན་པ་རྨ་ཆུའི་བསམ་གཏན་དང་། སྙན་འཇེབས་ཀྱི་ངག་དབང་འཁོར་བའི་གླུ་བ་དགའ་ལྡན། རྩྭ་ཐང་གི་འཇོལ་མོ་གཉིས་པར་འབོད་པའི་གླུ་མ་སངས་རྒྱས་མཚོ་དང་ཆོས་འཛོམས་སོགས། གྲགས་སྙན་གྱིས་ཀུན་ནས་བརྒྱན་པའི་སློབ་མའི་ཚོགས་ཀྱང་གང་སར་ཁྱབ་འདུག། ཐར་ནོ་འདི་བྱ་ཞིག་ཁུ་བྱུག་སྔོན་མོ་རེད། ནམ་བུ་མོ་ནི་ལ་འགྲོ་ནོ་སོ། བྱ་ག་སོ་མ་ཅི་ཡིན་ལ་སོང་། ཀྱག་ཀྱོག་དང་འགལ་ཟླའི་འཚོ་བ་ལས་བཞད་པའི་ཉིང་བཅུད་ཡིན་པ་ཡང་རྩོད་དུ་ག་ལ་ཡོད། རེད་དེ། རྒྱུད་དྲང་གཤིས་བཟང་གི་བོད་མིའི་རང་གཟུགས་མཚོན་ན། འགྱུར་མེད་གཏན་ཚིགས་ཀྱིས་བསླུ་བའི་དཔེ་མཚོན་ཁོ་ན། མགྲིན་ངག་རང་དབང་གི་དབྱངས་ཅན་གཉིས་པ་འཇོག་ན། གངས་ཅན་གླུ་དབྱངས་ཀྱི་མཚན་སྙན་ཆོ་ལོ་འགོད་ན། ཚབ་མཚོན་གྱི་མི་སྣ་དང་ལྟོས་གྲུབ་ཀྱི་ངོ་བོ་ནི་ཁོང་ཉིད་ལས་གཞན་སུ་ཞིག་ཡོད་ཨང་། ང་ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་རྣམ་པ་བདེ་མོ། དོ་དགོང་ངས་ང་རང་འདྲ་ཟིག་མཚོན་ན་ཞིག་རྨི་ལམ་རྨིས་པ་ལྟར་དུ་རང་གི་ཕ་ཡུལ། རང་གི་ས་ཆ་འདི་ནས་ཞིག་དགེ་རྒན་དམ་པ་ར་རང་གི་སློབ་མ་སློབ་གྲོགས་མང་ཟིག་དེ་མི་ཚད་ད་རུང་མདོ་འཛིན་པ་རྒྱང་རིང་ནས་ཕེབས་པའི་འཇམ་དབྱངས་བློ་གྲོས་མཚོ་བྱང་ཚོ་འདི་གཉིས། ད་རུང་འདིའི་གར་སྟེགས་སྟེང་ནས་དོ་དགོང་གི་ང་རོགས་རམ་བྱེད་པའི་མི་སྣ་ཚང་མ་ལ་བཀའ་དྲིན་ཤིན་ཏུ་ཆེ་ཞུ་བ་དང་ཆབས་ཅིག་དེ་ནས་ད་ཐེངས་ཀྱི་ང་འདིའི་དགོང་ཚོགས་འདིའི་སྟེང་རང་གི་ཕ་ཡུལ་གཅིག་པ་མི་ཚད་ཡང་ཕྱོགས་བཞི་མཚམས་བརྒྱད་ནས་ཐག་རིང་གི་འབྱོར་ནས་གདུང་རྒྱུད་གཅིག་པའི་སྤུན་ཟླ་རེ་ཡོད་གི། ཁྱེད་རྣམ་པ་ཚོ་ཞིག་ལམ་ཐག་དེ་མོ་རིང་ང་ཟིག་མ་འཛེམ་པ། ང་གངས་ལྗོངས་ཁུ་བྱུག་སྔོན་མོ་གི་འདིའི་དགོང་ཚོགས་ཀྱི་སྟེང་གཅིག་ཕེབས་ནོ་ངས་འདི་ནས་ངོ་མ་གི་སྙིང་ཐག་པ་ནས་ངའི་བཟའ་ཟླ་ཚང་མ་གི་ཚབ་བྱས་ནས་ཐུགས་རྗེ་ཤིན་ཏུ་ཆེ་ཞུ་བ་ཡིན། དེས་ན་ད་འདིའི་གཞུག་ནས་ད་ང་ཅག་གི་དུས་ཚོད་ལྟར་དེ་ཚང་མ་གི་དབང་གིས་ད་ངའི་དོ་དགོང་གི་ཆེད་སྒྲིག་དགོང་ཚོགས་འདི་གྲོལ་ལ་ཉེ་བའི་དུས་ཚོད་ལ་ཕེབས་རན་ཟིག་ང་ཚོ་ཚང་མ་གི་ཡང་མྱི་ཟིག་གི་སང་གི་བོད་པ་ཟིག་ཡིན་ན། ད་བཀྲ་ཤིས་ཟིག་མ་བཞག་ན་རྟེན་འབྲེལ་མ་ཡག་གི། དེ་གི་བཀྲ་ཤིས་ཟིག་མཇུག་མཐར་བཞག་ད་ད་དེ་ང་ཚོ་ཚང་མ་དགའ་དགའ་སྤྲོ་སྤྲོའི་ངང་ནས་དོ་དགོང་གི་འདིའི་དགོང་ཚོགས་འདི་ཡོངས་སུ་མཇུག་རྫོགས་རྒྱུ་བྱེད། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ཁྱོད་ད་རེས་ཞིང་ཁམས་ཁྲིམས་གཙང་བའི་ཞིང་ཁམས། ཁྱོད་དགེ་བའི་ཞིང་ཁམས། བཀྲ་ཤིས་ཆོས་ལྡན་གླིང་ལ་བཀྲ་ཤིས་ཤོག་བཀྲ་ཤིས་ཆོས་ལྡན་གླིང་ལ་བཀྲ་ཤིས་ཤོག་ཞང་གི་ཕ་ས་ཡི་འབྲོག་ནོར་གྱི་ཕ་ས་ཡི། གཡང་འཁོར་བའི་ཕ་ས་ཡི། བཀྲ་ཤིས་འབྲོག་ཀུན་ལ་ཡི་བཀྲ་ཤིས་ཤོག་ཡི། བཀྲ་ཤིས་འབྲོག་ཀུན་ལ་ཡི་བཀྲ་ཤིས་ཤོག་ཡི། སྟོད་མངའ་རིས་སྐོར་གསུམ་བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་བཀྲ་ཤིས་གངས་ཅན་བོད་ལ་བཀྲ་ཤིས་ཤོག་བཀྲ་ཤིས་གངས་ཅན་བོད་ལ་བཀྲ་ཤིས་ཤོག་ཨོ། སྙིང་ཐག་པ་ནས་ཁྱེད་རྣམ་པ་ཚོ་ཐུགས་རྗེ་ཆེ་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། བརྩེ་ལྡན་གྱི་གྲོགས་པོ་རྣམ་པ། གངས་ལྗོངས་ཁུ་བྱུག་གི་གླུ་ངག་གི་སྒྱུ་རྩལ་གྱི་ཞིང་ཁམས་ནས་ཁ་ཚུར་བསུ་ཞིང་མྱུར་བའི་ཕྱོགས་ཕེབས་ཀྱི་སྐུ་མགྲོན་དང་གཟིགས་མོ་བ་ལྷན་རྒྱས། སོལ་ཚང་གི་གཙོ་སྒྲུབ་དང་བདུད་བྷེའི་སྐུ་དངོས་ནས་ལས་ཚེགས་དང་དཀའ་ངལ་ཁྱད་དུ་བསད་ནས་བསྒྲུབས་པའི་དགོང་ཚོགས་ཆེན་མོ། ཁུ་བྱུག་གི་བརྩེ་བ་ཞེས་པ་ད་ལྟ་གཟི་བརྗིད་དང་སྤྲོ་དགའ་ཡི་ཀློང་ནས་ཡོངས་སུ་མཇུག་རྫོགས་པ་ཡིན། མཐར་ཆོལ་གསུམ་མཁའ་ལ་བཀྲ་ཤིས་འཁོར་ལོས་མཛེས། ཆབ་སྲིད་མངའ་ཐང་གདུགས་དཀར་ཕྱོགས་སུ་འཕོས། དཔལ་འབྱོར་རྒྱལ་མཚན་བར་སྣང་ཡངས་པོར་བསྒྲེངས། རིག་གཞུང་ཆོས་དུང་སྒྲ་དབྱངས་ཕྱོགས་སུ་ཁྱབ། ཕྱི་སྣོད་དཔའ་རིས་རི་མོ་བཀྲ་བར་ཤོག། ནང་བཅུད་ཞི་མཐུན་གསེར་ཉ་འཁྱུག་པར་ཤོག། རང་དབང་པདྨའི་འདབ་བརྒྱ་གྲོལ་བར་ཤོག། སྒྱུ་རྩལ་དབྱངས་ཀྱི་བུམ་པ་བརྟན་པར་ཤོག། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག།